ཕོ་བྲང་དུ། ཟབ་མོ་ཆོས་དྲུག་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་རྗེ་རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་དང་ཆོས་ལ་བསྒྱུར་བ་དེར། རྟོགས་པ་རྒྱས་པར་བྱིན་གྱིས་རློབས། ད་ཁ་སང་ཞུས་པ་ལྟར་རེད། དེ་ནས་ད་ཅིག་ང་རང་ཚོ་ཡ་གི་སྲིད་པའི་མཚོ་མོ་མན་ཆད་ནས་མ་གི་དམྱལ་བ་མནར་མེད་ཡན་ཆད་དུ། མེ་ཡི་འོབས་དང་སྲིན་མོའི་གླིང་འདྲ་བ་ཤེས་ནས་ངེས་འབྱུང་ལམ་ལ་སློབ་པར་འཚལ་གསུངས་པ་ནང་བཞིན་གྱི། ད་ང་རང་ཚོ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་ལ་དགོངས་པ་བཞེས་ཡོང་དུས། ད་ཅིག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཅིག་ཡིན་པ། ད་དེ་ལྟ་བུ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ནི་ཐར་པ་བྱེད་དགོངས་པ་ཅིག་གིས་ད་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ཐོག་མར་ནི་ད་ངེས་འབྱུང་གི་བསམ་པ་ཅིག་སྔོན་དུ་འགྲོ་བ་དང་། ཨ་ནི་དེའི་རྗེས་ལ་ཡིན་ན་ད་ཅིག་དངོས་གནས་འཁོར་བ་ཁམས་གསུམ་འཁོར་བ་འདིའི་ནང་ལ་ཨ་ནི་ཅིག་སྡུག་བསྔལ་སྣ་ཚོགས་མྱོང་དང་མྱོང་བཞིན་པའི་སེམས་ཅན་དེ་ཐམས་ཅད་ནི་དེ་ནི་ང་རང་ཚོ་ཚེ་རབས་ཐོག་མ་མེད་པའི་དུས་ནས་དེ་ནི་དངོས་གནས་གཅེས་པར་བསྐྱངས་པའི་དེ་ནི་དྲིན་ཅན་གྱི་མ་རྒན་ཤ་སྟག་ཡིན་པ། ད་དེ་ཡིན་དུས་ཨ་ནི་མ་རྒན་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱེད་དགོངས་པ་དེ་ལྟ་བུའི་དེ་ནི་ཅིག་ཐུགས་བསྐྱེད་ཀྱིས་ཟིན་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཡིན་པ་རེད། དེ་ཡིན་དུས་ད་སྦྱོར་བ་སེམས་བསྐྱེད་དམ་པ་ཟེར་མཁན་དེ་དེ་རེད། ད་དེ་ཡིན་དུས་ད་དངོས་གཞིའི་ཐོག་ནས་ཞུས་པ་ཡིན་ན་དེ་ནི་ང་རང་ཚོ་ཅིག་ད་སེམས་པའི་སྐབས་ལ་ཡིན་ནའི་ད་ཅིག་རྩ་བའི་ཨ་ནི་རྣམ་པ་ཚོ་མཁྱེན་པ་ཚོ་ལ་ཞུ་དགོས་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ཅིག་ལས་དང་པོ་པའི་གང་ཟག་ལྟ་བུ་དེ་འདྲ་ཡིན་ན་དེ་ནི་ཅིག་རང་ཉིད་ལ་ནད་པའི་འདུ་ཤེས། ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་ལ་དེ་ནི་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ནན་ཏན་ཉམས་སུ་ལེན་པ་ལ་ནད་ཉེ་བར་འཚོ་བའི་འདུ་ཤེས། ད་དེ་འདྲའི་ཅིག་གི་ཐོག་ནས་ད་ཅིག་དངོས་གནས་ཐོས་བསམ་སློབ་གཉེར་བྱེད་ཡག་དེ་ཨ་ནི་རང་རྒྱུད་ཀྱི་ནད། སྲིད་པ་ཁམས་གསུམ་འཁོར་བ་ནས་དེ་ནི་ཅིག་མནར་བསྡད་པའི་ད་ཅིག་རླུང་མཁྲིས་བད་ཀན་གྱི་ནད་ལྟ་བུ། ད་ག་རེ་ལ་ཆགས་ཡོད་རེད་ཟེར་ན་དེ་ནི་ང་རང་ཚོ་རྒྱུ་ཉོན་མོངས་པ་དུག་གསུམ། ནི་དེ་ཡིན་དུས་ད་རང་གི་རྒྱུད་འདི་ཕར་ཅིག་ད་ཉོན་མོངས་དུག་གསུམ་དང་བྲལ་བར་བྱེད་ཡ་གཅིག་དང་། ནི་ད་ག་ནང་བཞིན་གྱི་ཅིག་ད་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་ཅིག་རང་ཆས་སུ་ཡོད་པའི་གདོད་ནས་ཡོད་པའི་ཁྱད་ཆོས། དེ་ནི་ཅིག་ད་གལ་ཏེ་སངས་རྒྱས་ཁམས་མིན་ན་སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་དོན་གཉེར་རྨོངས་པའང་མེད་པར་འགྱུར་གསུངས་པ་ཡིན་དུས་ཙང་ནས་དེ་ནི་ཅིག་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་འདོད་ཀྱི་འདུན་པ་གཅིག་དང་། ཨ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་འདོད་ཀྱི་ད་དེ་འདྲས་ཀྱི་ནི་དགོངས་པ་ཅིག་བཞེས་ནས་དེ་ནི་ཅིག་ང་རང་ཚོ་སེམས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ད་ཅིག་ང་རང་ཚོ་བསྟན་བྱའི་ཆོས་ཁོ་རང་གི་ངོས་ནས་ཞུས་པ་ཡིན་ན་ནི་ད་དངོས་གནས་ད་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱི་ཟེར་བྱས་ནས་ད་ང་ཚོ་དམ་ཚིག་ཞུ་གི་ཡོད་རེད། དེ་ཡིན་དུས་དེ་ཅིག་ད་ག་ས་རང་གི་ད་ཅིག་ཆེ་བསྟོད་ཙམ་མ་ཡིན་པ་ད་དངོས་གནས་ཁོང་རང་གི་གསུངས་པའི་དེ་ནི་བསྟན་བཅོས་དེ་གའི་དེ་ལ་མ་ཅིག་དགོངས་པ་འདྲ་བོ་བཞེས་ཡོང་དུས་དེ་ནི་ཅིག་དངོས་གནས་ཆོས་ཀུན་གཞི་སུ་བབས་ཀྱི་གནས་ལུགས་བསྟན་གསུངས་ནས་ཨ་ནི་ཅིག་ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་རྟེན་འབྲེལ་དང་རྟེན་འབྱུང་གི་གནད་འགག་འདི་གའི་དེ་ཅིག་ཚུལ་བཞིན་དུ་མ་ནོར་བ་ཅིག་གསུངས་ནས་དེ་ནི་ང་རང་ཚོ་ལ་ཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ཕྱིན་ཅི་མ་ལོག་པ་སྒྲུབ་ཡག་གི་ཐབས་ཚུལ་མང་པོ་ཅིག་གསུངས་བསྡད་པ་ཡིན་དུས་ཨ་ནི་ཆོས་ཁོ་རང་གི་ངོ་བོ་ཐོག་ནས་ཞུས་པ་ཡིན་ནའི་དངོས་གནས་ང་རང་ཚོ་ལ་དཔེར་ན་ནད་དེ་ག་གསོ་བར་བྱེད་པའི་སྨན་ལྟ་བུ་ཅིག་ཆགས་ཡོང་གི་ཡོད་པ་ཡིན་དུས་ཨ་ནི་ད་ཅིག་དེ་འདྲའི་གི་དགོངས་པ་ཅིག་བཞེས་ནས་ཨ་ནི་གསན་ཡག་དེ་གལ་ཆེན་པོ་རེད། ཨ་ནི་དེ་ཡིན་དུས་དེ་འདྲའི་ཅིག་དགོངས་པ་བཞེས་གསན་རོགས་གནང་ཞུ་ཡག་བྱས། ད་དེ་ནས་ད་དངོས་གཞི་དེ་ང་རང་ཚོ་འདི་ལ་རྡོ་རྗེ་གསུམ་འདི་ལ་ཡང་ཚོམས་བདུན་ཡོད་པ་ཡིན་དུས་ད་དེ་རིང་གི་སྐབས་སུ་བབ་པ་ལ་ཚོམས་གཉིས་པ་རྟེན་འབྲེལ་གནད་བསྡུས་ཀྱི་ཚོམས། ད་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་དེ་ལ་སྤྱིར་གྱི་ཨ་ནི་ད་ཅིག་དོན་དག་རུ་དང་ཚིགས་བཅད་རུ་གཅིག་གི་ཨ་ནི་15་ཡོད་ཡིན་པ་རེད། དེ་ཡིན་དུས་ད་དེ་རིང་ང་རང་ཚོ་སློབ་སྦྱོང་གནང་ཡག་དེ་རྡོ་རྗེ་གསུམ་ཚིགས་བཅད་10་པ་དེ་རེད། ཚེ་འདི་རང་ལ་མཐོང་ཆོས་གཙོ་བོར་འབྱུང་བྱ་བ་འདི་ཞུ། དེ་ལ་སྤྱིར་རྒྱུ་འབྲས་ཐམས་ཅད་འབྱུང་ཚུལ། ད་སྤྱི་ལ་ཅིག་ང་རང་ཚོ་རྒྱུ་དང་འབྲས་བུ་ཐམས་ཅད་ནི་རྒྱུ་འབྲས་ཀྱི་བྱུང་ཚུལ་དེ་ལ་ཡང་དེ་ནི་ག་འདྲས་དེ་ཡོད་རེད་ཟེར་ན། མཐོང་བའི་ཆོས་ལ་མྱོང་བར་འགྱུར་བ། ད་མཐོང་ཆོས་མྱོང་འགྱུར་ཟེར་དུས་ང་རང་ཚོ་ཚེ་འདི་རང་ལ་ཨ་ནི་རྒྱུ་བསགས་ནས་དེའི་འབྲས་བུ་དེ་ཚེ་འདི་རང་ལ་ཉམས་སུ་མྱོང་རྒྱུ་ཡོད་པ་དེ་ལ་ཨ་ནི་མཐོང་བའི་ཆོས་ལ་མྱོང་བར་འགྱུར་བ་དང་། སྐྱེ་གནས་མྱོང་འགྱུར་ཟེར་དུས་ཙ་ནས་དེ་ནི་ཚེ་འདི་ལ་ལས་བསགས་ནས་ཨ་ནི་སྐྱེ་བ་ཕྱི་མ་ལ་དེའི་འབྲས་བུ་མྱོང་ཡ་དེ་སྐྱེ་གནས་མྱོང་འགྱུར་ཟེར་བྱས། ལན་གྲངས་གཞན་ལ་མྱོང་བ་དང་ཟེར་དུས་ཙ་ནས་ཡང་ཅིག་སྐྱེ་བ་འདིའི་རྗེས་དང་དེའི་རྗེས་ཨ་ནི་དེ་ཅིག་སྐྱེ་བ་ཁ་ཤས་འདྲ་བོ་རྗེས་ལ་མྱོང་ཡག་གི་ལས་ཅིག་ཆགས་འགྲོ་དུས་ལན་གྲངས་གཞན་ལ་མྱོང་བ་དང་། མྱོང་བར་མ་ངེས་པའི་ལས་ཟེར་དུས་ཙ་ནས་དེ་སྤྱིར་བཏང་གི་ལས་དེ་བསགས་པ་ཡིན་ན་ཡང་དེ་ནི་དཔེར་ན་ཅིག་ང་རང་ཚོ་ལས་མི་དགེ་བ་ལྟ་བུ་བསགས་པ་ཡིན་ན་དེ་ནི་ལས་མི་དགེ་བ་བསགས་པ་དེ་ཨ་ནི་ཅིག་རང་གི་འགྱོད་བཤགས་དང་ཨ་ནི་ཅིག་དེ་འདྲ་ལ་སོགས་པ་ལ་བརྟེན་ནས་དེ་ནི་ཅིག་དག་འགྲོ་ཡ་དེ་འདྲ་ཡོང་ཡིན་དགོས་རེད་བ། ཨ་ནི་ད་ག་ནང་བཞིན་ལས་དགེ་བ་བསགས་པ་ལ་སོགས་པ་དེ་འདྲ་ཡིན་ན། ཨ་ནི་དེ་འདྲས་ལ་ཅིག་ད་རང་གི་དགེ་བ་ལ་འགྱོད་པ་སྐྱེས་པ་དང་། ཡང་ན་ཅིག་དགེ་བ་ལ་ཡ་ཅིག་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་ཨ་ནི་དེ་འདྲས་སྐྱེས་པ་ལ་བརྟེན་ནས་ཨ་ནི་དགེ་བའི་འབྲས་བུ་དེ་སྨིན་མ་ཐུབ་པ་དེ་འདྲས་བྱེད་དུས་ཙ་ནས་མྱོང་བ་མ་ངེས་པའི་ལས་དང་བཅས་ནས་དེ་ནི་ལས་མྱོང་ཚུལ་དེ་ལ་བཞི་ཡོད་པ་རེད་གསུངས་རེད། ད་ལྟར་ནི་ཕྱི་མ་གསུམ་མ་གཏོགས་པ་དང་པོ་མི་འབྱུང་ཟེར། ད་དེ་འདྲས་ཡིན་དུས་ད་འདི་གཞན་གྱི་ཡང་ཁ་ཅིག་གི་བཞེད་པ་རེད། ད་ད་ལྟ་ང་རང་ཚོ་དུས་འགྲོ་བ་དུས་སྙིགས་མ་ལྔ་བདོ་བ་འདི་འདྲས་ཅིག་རེད། དེ་འདྲས་ཡིན་དུས་ད་ད་ལྟའི་ང་རང་ཚོ་དུས་སྐབས་འདི་ལ་ཨ་ནི་ཅིག་ད་སྐྱེ་གནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར། མྱོང་བ་མ་ངེས་པ་དེ་མ་གཏོགས་པའི་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཡོང་གི་མ་རེད། ཨ་ནི་མཐོང་ཆོས་ནི་དེ་ནི་རྒྱལ་པོ་གསེར་མདོག་ཟེར། ད་འདི་གཤམ་ལ་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་ཀྱི་སྐབས་ཀྱི་ང་རང་ཚོ་གསལ་བྱེད་ཀྱི་དེའི་ནང་ལ་གླེང་གཞིའི་ནང་ལ་མཐོང་གི་འདུག་དེ་ཡིན་དུས་མཐོང་ཆོས་ནི་རྒྱལ་པོ་གསེར་མདོག་དང་། ཁྱིམ་བདག་ལུག་ཟེར་མཁན་དེ། དེ་ནི་ཨུ་མོ་རལ་གཅིག་མ་དེ་ལྟ་བུ་བསྐལ་པ་བཟང་པོའི་དུས་སུ་འབྱུང་བ་ཡིན། ད་དཔེར་ན་རྒྱལ་པོ་གསེར་མདོག་དང་ཨ་ནི་ཁྱིམ་བདག་ལུག་དང་ཨུ་མོ་རལ་གཅིག་མ་དེ་ཚོའི་གནས་ཚུལ་དེ་ལྟ་བུ་ཨ་ནི་ཚེ་འདི་ལ་མཐོང་ཆོས་མྱོང་བ་དེ་བསྐལ་པ་བཟང་པོའི་སྐབས་ལ་བྱུང་བ་རེད་མ་གཏོགས་ཨ་ནི་དེང་སང་ད་སྙིགས་མ་ལྔ་བདོ་བའི་དུས་འདི་ལ་ཡོང་གི་མ་རེད་ཟེར་བྱས་ནས་ད་འདི་གཞན་གྱི་བཞེད་པ་ཡིན་པ་རེད། འདིར་ཞལ་སྔ་ནས་ཟེར་དུས་ད་འཇིག་རྟེན་མགོན་པོའི་ད་དགོངས་པ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། སྙིགས་དུས་འདི་ཉིད་དུ་མཐོང་ཆོས་གཙོ་བོར་འབྱུང་སྟེ་ཟེར། ད་སྤྱིར་བཏང་ང་རང་ཚོ་སྙིགས་མ་ལྔ་བདོ་བའི་དུས་འདི་ཉིད་ན་ཡིན་ན་ཡང་དེ་ནི་རང་གི་ལས་ག་རེ་བསགས་པ་ཡིན་ནའི་ལས་དགེ་སྡིག་གི་ལས་ཚབས་ཆེ་ཆུང་ག་རེ་བསགས་ནའི་དེ་ཅིག་ཨ་ནི་གཙོ་བོ་མཐོང་ཆོས་མྱོང་འགྱུར་གྱི་ཐོག་ནས་ཡོང་གི་རེད། ད་འདི་ལ་ཡང་གླེང་གཞི་གཅིག་གི་ཐོག་ནས་གསུངས་འདུག་བ། དེ་ནི་དཔེར་ན་མཐོང་ཆོས་མྱོང་འགྱུར་ཟེར་མཁན་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་ལ་རྒྱལ་པོ་ཆེན་པོ་མ་སྐྱེས་དགྲས། ད་རྒྱལ་པོ་མ་སྐྱེས་དགྲས་ད་མཐོང་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ཞུས་པའི་སྐབས་ལ། དེ་ནི་ཞལ་སྔ་ནས་ཟེར་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། རྒྱལ་པོ་ཆེན་པོ་ཁྱེད་ལ་དྲི་བ་ཟེར། ད་སངས་རྒྱས་ཀྱིས་རྒྱལ་པོས་ཡ་ཨ་ནི་མཐོང་ཆོས་མྱོང་འགྱུར་དེ་ག་རེ་རེད་ཟེར་བྱས་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱིས་ཕར་རྒྱལ་པོ་ཁོ་རང་ལ་ཕར་དྲི་བ་ཅིག་བཏང་གནང་གི་རེད། དྲི་བ་བཏང་གི་རེད། དེ་ནི་ཁྱེད་ཀྱི་འབངས་ཐ་ཆད་གོ་རེ་ལོང་ཅིག་ངའི་ཐད་དུ་རབ་ཏུ་བྱུང་ནས། ཚུལ་ཁྲིམས་དང་དགེ་སློང་གི་ཡོན་ཏན་གྱིས་བརྒྱན་པ་དེས། ཁྱོད་ཀྱི་དྲུང་དུ་མཆིས་ན་ཕྱིས་ཀྱང་ཁྱོད་ཀྱིས་གོ་རེ་ལོང་ཆོས་ལ་མངོན་གསུངས་པས། དེ་ནི་སྨོས་ཀྱང་ཅི་དགོས་ཏེ་བདག་གིས་དེ་ལ་མཆོད་པ་དང་བསྙེན་བཀུར་བ་དང་ཕྱག་འཚལ་བ་ཡིན་ཞེས་ཞུས་པས་གསུངས་དུས། དེ་ནི་དཔེར་ན་སངས་རྒྱས་ཀྱིས་ཕར་བཀའ་འདྲི་གནང་བ་དེ་ལ་དེ་ནི་རྒྱལ་པོ་ཁྱེད་རང་གིས་དཔེར་ན་གོ་རེ་ལོང་ཟེར་དུས་ཙ་ནས་ད་གཡོག་པོ་བསྐོས་ཟེར་ཅིག་དེ་འདྲས་མི་ཕལ་པ་ལྟ་བུ་ཅིག་ཨ་ནི་ཅིག་ལས་ཀ་ཐེབས་ཆག་དེ་འདྲས་ཅིག་གལ་ཆེ་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ལས་བསྐོས་ས་ཅིག་གི་མི་ཅིག་ད་རྒྱལ་པོའི་བྲན་གཡོག་ལྟ་བུ་ཅིག་ཡིན་ནའི། དེ་ནི་དེས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྐོར་ལ་རབ་ཏུ་བྱུང་། ཨ་ནི་བསྟན་པའི་སྐོར་ལ་རབ་ཏུ་བྱུང་ནས་དེ་ནི་དགེ་སློང་གི་ཡོན་ཏན་ད་ཅིག་ཞི་ཞིང་དུལ་བ་དེ་འདྲས་ཀྱི་ད་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཐུགས་རྒྱུད་དང་ལྡན་པ་དེ་འདྲས་ཀྱི་ཅིག་ཆགས་ཡོང་དུས། ཨ་ནི་དེ་ཁྱེད་རང་གི་སྔོན་མའི་ལས་ཀ་བསྐོས་སའི་མི་དེ་རབ་ཏུ་བྱུང་ནས་ཁྱེད་རང་གི་དྲུང་ལ་ཕྱིན་པའི་སྐབས་ལ། དེ་ནི་རྒྱལ་པོ་ཁྱེད་རང་གི་གཡོག་པོ་བསྐོས་ཀྱི་ཡིན་པས་གསུངས་པའི་སྐབས་ལ། དེ་ནས་རྒྱལ་པོས་ད་དེ་ད་ངས་ག་པར་བསྐོས་ཕོད་ཀྱི་རེད། ཨ་ནི་ལས་ཀ་བསྐོས་ཕོད་ཀྱི་མ་རེད། ཨ་ནི་དེ་ལས་ཀ་མ་བསྐུར་བ་ཙམ་དུ་མ་ཟད་པའི་ཨ་ནི་དེ་ལ་ཡང་དེ་ནི་མཆོད་པ་འབུལ་བ་དང་བསྙེན་བཀུར་དང་ཨ་ནི་པའི་ལུས་ཀྱི་སྒོ་ནས་གུས་པའི་ཕྱག་འཚལ་བ་ལ་སོགས་པ་དེ་འདྲ་བྱེད་ཀྱི་རེད་ཟེར་ནས་ཞུས་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཆེན་པོ་དེ་ནི་མཐོང་ཆོས་ཡིན་གསུངས། འོ་ད་བཅོམ་ལྡན་འདས་ཀྱིས་མཐོང་ཆོས་ཟེར་དེ་དཔེར་ན་སྔོན་མ་རྒྱལ་པོ་ཁྱེད་རང་གི་མཐོང་ཆུང་བྱེད་སའི་ཡུལ་གྱི་བྲན་གཡོག་ཅིག་ཡིན་པ་ཡིན་ན་ཡང་ཕྱིས་སུ་ཨ་ནི་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་བ་དེ་ལ་དེ་ནི་གུས་བཀུར་ཞུ་དགོས་པ་དེ་ད་དངོས་སུ་ཚེ་འདི་རང་ལ་ཡང་ཨ་ནི་དེའི་ དེའི་ད་གནས་བབ་དེ་འགྱུར་བ་དེ་འདྲས་ཅིག་འགྲོ་གི་འདུག་བ་སོང་བ་དེ་མཐོང་ཆོས་ཟེར་མཁན་དེ་དེ་ལ་ཟེར་གི་རེད་ཟེར་ནས་གསུངས་པ་རེད་ས། འོ་ན་དེ་དུས་ཡིན་གྱི་དེ་ལྟར་མ་ཡིན་ཅེ་ན་ས། ད་འདི་དེ་དུས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དེ་འདྲས་རེད་མ་གཏོགས་ད་ལྟ་དེ་འདྲས་མ་རེད་ཟེར་བྱས་ནས་ཨ་ནི་དེ་འདྲས་ཀྱི་ད་དོགས་པ་ཐེ་ཚོམ་འདྲ་པོ་བྱུང་བ་ཡིན་ན་གསུང་དགོས་རེད། དེ་ལྟར་ད་ལྟར་ཡང་སྐྱེས་བུ་རུས་རིགས་བྱད་གཟུགས་ཡོན་ཏན་ཐམས་ཅད་ཀྱིས་དམན་པར་གྱུར་པ། འབངས་ཕལ་པ་ཞིག་ཡིན་ཡང་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་ནས་ཚུལ་ཁྲིམས་བསྲུངས་ན་དགྲའི་སྒོ་རྩར་ཕྱིན་ཀྱང་གནོད་འཚེ་མི་བྱེད། དེའི་སྐབས་དེ་དུས་སངས་རྒྱས་ཀྱི་ཞལ་བཞུགས་པའི་སྐབས་གཅིག་པུ་མ་རེད། དཔེར་ན་ད་ལྟའི་བཟོ་འདྲ་གཅིག་ལ་ཆ་འཇོག་ནས་བཤད་པ་ཡིན་ནའི་ཨེ་ནི། སྐྱེས་བུ་གཅིག་ད་རུས་དམན་པ་ལྟ་བུ་ལ་བརྩི་ཡ། དེ་ནི་བྱད་གཟུགས། བྱད་དང་གཟུགས་ཟེར་དུས་ད་གཟུགས་བྱད་ཅིག་ཡག་པོ་མེད་དེ་ངས། ཨ་ནི་གཞན་དག་གི་ཅིག་ཡོན་ཏན་ཐམས་ཅད་ཀྱིས་དམན་པར་གྱུར་པའི་འབངས་ཕལ་པ་ཅིག་ཡིན་ན་ཡང་ཨ་ནི་ཁོ་རང་ཅིག་ད་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བཞུགས་པ་ཡིན་ན། དེ་ནི་དགྲ་བོ་གཅིག་གི་སྒོ་རྩ་ལ་ཕྱིན་པ་ཡིན་ནའི་དགྲ་བོ་དེས་དེ་ལ་ཡང་གནོད་འཚེ་བྱེད་ཐུབ་ཀྱི་མ་རེད། གནོད་འཚེ་བྱེད་སྲིད་ཀྱི་མ་རེད། ཨེ་ནས་སྐྱེས་བུ་ཡ་རབས་གཙོ་བོ་དང་ཁྱིམ་བདག་བཙན་ཞིང་ཕྱུག་པ་རྣམས་ཀྱིས། དེ་ཙམ་མ་ཟད་པའི་དེ་ནི་མི་ཡ་རབས་ཨེ་ནི་ཅིག་འཇིག་རྟེན་འདི་ལ་ཅིག་ད་ག་རེ་ཟེར་དགོས་རེད། ཆེ་བསྟོད་བྱེད་སའི་ཡུལ་དང་ཅིག་བཀུར་བ་བྱེད་སའི་ཡུལ་དེ་འདྲ་ཡིན་ནའི་རེད། ཨེ་ནི་ཁྱིམ་བདག་ཨེ་ནི་བཙན་ཞིང་ཕྱུག་པ་དེ་ཚོས་དེ་ནི་མཆོད་གནས་སུ་བཀུར་ཞིང་ཕྱག་དང་མཆོད་པའི་གནས་སུ་འགྱུར་བ་ཡིན་ན་ཟེར། མཆོད་པའི་གནས་སུ་འགྱུར་བ་ཡིན་ན་ཟེར་ད་འདི་དེ་འདྲས་གསུངས་ནས། དེ་བས་ཀྱང་ཚངས་པར་སྤྱོད་པའི་གནས་བཞི་ལ་གནས་པས་ཟེར། ད་ཚངས་པར་སྤྱོད་པའི་གནས་བཞི་ལ་གནས་པ་ཟེར་མཁན་འདི་ད་འདི་ཕལ་ཆེར་དེ་ལ་གསུངས་ནས། ནམ་རྒྱུན་ཚངས་གནས་བཞི་ཟེར་མཁན་དེ་ཅིག་གོ་བ་གཅིག་ནས་ལེན་པ་ཡིན་ན། དེ་ནི་ང་རང་ཚོ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་བཞི་ཟེར་མཁན་དེ་ཚངས་པའི་གནས་པ་བཞི་ལ་གནས་པ་གསུང་གི་ཡོད་རེད་བ། དེ་ཡིན་དུས་ཚངས་གནས་བཞི་ལ་གནས་པ་ཟེར་མཁན་དེ་དེ་འདྲ་ཅིག་ལ་གོ་ཡ་ཅིག་ཡོང་གི་འདུག་ད་ཡང་སྤྱིར་གྱི་ད་ཡང་ཅིག་ང་རང་ཚོ་ཚངས་གནས་བཞི་ལ་གནས་པ་ཟེར་མཁན་དེ་དེ་ནི་དགེ་སྦྱོང་གི་ཆོས་བཞི། ཨེ་ནི་གཤེ་བ་ལ་སླར་མི་གཤེ་བ། ཁྲོ་བ་ལ་སླར་མི་ཁྲོ་བ། བརྡེག་པ་ལ་སླར་མི་བརྡེག་པ། མཚང་འབྲུ་བ་ལ་སླར་མཚང་མི་འབྲུ་བ་ཟེར་མཁན་དེ་འདྲས་ཅིག་གི་ཐོག་ནས་གོ་བ་ལེན་ན་ཡང་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་དེ་འདྲས་ཅིག་ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ད་ང་རང་ཚོ་ཚངས་པར་སྤྱོད་པ་ཟེར་མཁན་འདི་མི་ཚངས་པར་སྤྱོད་པ་ལས་ལྡོག་པ་ཅིག་ཡིན་དུས། ཡང་ལུས་ཀྱི་སྒོ་ནས་དེ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། མི་གཙང་བ་སྤྱོད་པ། དེ་ནི་རྫུན་སྨྲ་བ་ལ་སོགས་པ་དེ་འདྲས་ཀྱི་ད་དཔེར་ན་གནས་པ་གཅིག་ལས་གོ་ཡག་ཅིག་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་དཔེར་ན་ད་འདི་སྤྱིར་བཏང་གི་ཚངས་པར་སྤྱོད་པའི་གནས་བཞི་ལ་གནས་པས་ཟེར་ན། ད་སྤྱིར་བཏང་གི་ང་རང་ཚོ་སྤྱིར་གྱི་ཚུལ་ཁྲིམས་ཟེར་མཁན་དེ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་གཞི་ཚུལ་ཁྲིམས་ཀྱི་བསླབ་པ་ད་དཔེར་ན་བསླབ་པའི་གནས་བཞི། དགེ་བསྙེན་ལྟ་བུ་ཅིག་ལ་ཡིན་ན་ཚངས་སྤྱོད་དགེ་བསྙེན་ལྟ་བུ་ཅིག་དེ་འདྲ་ཡིན་ན་བསླབ་པའི་གནས་བཞི་ལྟ་བུ་ཅིག་ལ་གནས་པར་བྱེད། ཨ་ནི་དེ་ལྟ་བུ་གནས་པ་ལ་བརྟེན་ནས་ཨ་ནི་ལུས་དང་སྣང་བ་ཐམས་ཅད་བྱིན་གྱིས་རློབ་པའི་ཏིང་ངེ་འཛིན་རྒྱུད་ལ་སྐྱེས། ད་ཐོག་མར་དཔེར་ན་ང་རང་ཚོ་ཉོན་མོངས་ག་རེ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་ངང་གིས་འགྲུབ་གསུངས་ཡོད་པ་ཡིན་དུས། ཨ་ནི་ཐོག་མར་ད་དེ་འདྲས་ཀྱི་ཅིག་ད་ཚུལ་ཁྲིམས་ཀྱི་ཞི་གནས་ལྟ་བུ་ཅིག་གིས་དགའ་ནས། ཨ་ནི་ད་ཅིག་ཏིང་ངེ་འཛིན་གྱི་རྒྱུད་ལ་སྐྱེས་ནས་ཨ་ནི་ཞི་གནས་ཀྱི་རྒྱུད་ལ་སྐྱེ་ཐུབ་པ་བྱས། ཨ་ནི་དེ་ལྟ་བུའི་ཞི་གནས་དེ་ཏིང་ངེ་འཛིན་དེ་ལ་གོམས་ཤིང་འདྲིས་པར་བྱས་པས། དེ་ནི་ཏིང་ངེ་འཛིན་གྱི་ཡོན་ཏན་གྱིས་ཨ་ནི་ཅིག་རྣ་བའི་མངོན་ཤེས་དང་ཨ་ནི་མིག་གི་མངོན་ཤེས། དེ་ནི་རྫུ་འཕྲུལ་གྱི་ལ་སོགས་པ་དང་དེ་འདྲས་ཀྱི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲས་ཀྱང་ཐོབ་པར་བྱེད། ཨ་ནི་དེ་ལ་བརྟེན་ནས་ད་དེ་ནས་ད་ཐོག་མར་ཏིང་ངེ་འཛིན་དེ་ལ་བརྟེན་ནས་ལྷག་མཐོང་མངོན་པར་རྟོགས་པའི་ཤེས་རབ། ཤེས་རབ་དང་ཅིག་བདག་མེད་ཀྱི་དོན་མངོན་སུམ་དུ་རྟོགས་པ་ལ་སོགས་པ་དེ་འདྲའི་མཐོང་ཆོས་སུ་འབྱུང་བ་ལྟ་སྨོས་ཀྱང་ཅི་དགོས་ཟེར། ད་དེ་འདྲའི་མཐོང་ཆོས་སུ་ཡོང་རྒྱུ་འདུག་བ། འོ་བྱང་ཆུབ་སེམས་དཔའི་བསླབ་པ་ཉམས་སུ་བླངས་ཀྱང་མཐོང་ཆོས་སུ་འབྱུང་སྟེ། ད་འདི་དཔེར་ན་ད་ལྟ་གོང་དུ་གསུངས་པ་དེ་དཔེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཨ་ནི་ཅིག་གི་ཐོག་མར་ཨ་ནི་དེ་ནས་ཞི་ལྷག་གི་ད་དེ་འདྲའི་གི་ཡོན་ཏན་དེ་གི་སྐྱེ་ཡ་ཡོད་པ་དེ་ཡང་ཨ་ནི་ང་རང་ཚོ་ཡོན་ཏན་དེ་ཚོ་ལ་སྦྱང་བརྩོན་བྱས། ཚེ་འདི་ལ་འབད་བརྩོན་བྱས་པ་ཡིན་ན་དེ་མངོན་སུམ་དུ་མཐོང་ཆོས་མྱོང་འགྱུར་ལ་ཡོང་གི་རེད་གསུངས་པ་ཡིན་པ་འདྲ། ད་དེ་ཡང་འཇིག་རྟེན་མགོན་པོ་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་ཏུ་ཕུན་སུམ་ཚོགས་པ་ཐམས་ཅད་བྱུང་གསུང་བ་དང་། དེ་ནས་ད་རྣལ་འབྱོར་པའི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ནའི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཁོ་རང་གི་ཐུགས་རྒྱུད་ལ་ཡང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐུགས་རྒྱུད་ལ་འཁྲུངས་པའི་རྗེས་སུ་དེ་ནི་ཕུན་སུམ་ཚོགས་པ་ཐམས་ཅད་དེ་ནི་བྱུང་སོང་གསུངས་པ་རེད། དེ་བཞིན་སྤྱོད་འཇུག་ལས། ད་སྤྱོད་འཇུག་ལས་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ང་རང་ཚོ་རྒྱུད་ལ་སྐྱེས་པར་གྱུར་ན། རྒྱུད་ལ་སྐྱེས་པར་གྱུར་པའི་དུས་སྐད་ཅིག་མ་དེའི་ནང་ལ་ཡང་དེ་ནི་དེ་འདྲ་སྲིད་པ་ཁམས་གསུམ་འཁོར་བའི་བཙོན་ར་འདིའི་ནང་ལ་ལྷུང་བསྡད་པའི་ཉམ་ཐག་པའི་སེམས་ཅན་ཅིག་ཡིན་པ་ཡིན་ན་ཡང་དེ་རྣམས་ཀྱིས་ད་ང་རང་ཚོ་ནམ་རྒྱུན་སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། མིང་གནས་གྱུར་ནས་རྒྱལ་བའི་སྲས་ཞེས་བརྗོད་པ་དང་། ད་ག་ནང་བཞིན་གྱི་དོན་གནས་གྱུར་ནས་དེ་ནི་ད་ཅིག་འཇིག་རྟེན་འདིའི་ཁམས་ཀྱི་ལྷ་དང་ལྷ་མིན་ཅིག་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ཐམས་ཅད་ཀྱིས་ཀྱང་ཕྱག་བྱ་བའི་འོས་སུ་འགྱུར་འགྲོ་གི་རེད་གསུངས། ད་དེ་ཚོ་ད་དངོས་གནས་མཐོང་ཆོས་མྱོང་འགྱུར་ལྟ་བུ་ལ་ཁོ་རང་གི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་པ་ཡིན་ན་དེ་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པ་ཙམ་གྱིས་མིང་དུ་གནས་འགྱུར་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ཞེས་གསུངས་གསུངས་རེད། ད་ནི་བྱང་ཆུབ་སེམས་དཔའི་བསླབ་པའི་དབང་དུ་བྱས་ནས་གསུང་གི་ཡོད་ས་རེད། ཁྱད་པར་དུ་གསང་སྔགས་ཀྱི་དམ་ཚིག་རྣམས་ལ་ཟེར་ན། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཐོག་ནས་ཞུས་པ་ཡིན་ན་དེ་ནི་དམ་ཚིག་རྣམས་ལ་མཐོང་ཆོས་གཙོ་བོར་འབྱུང་སྟེ་ཟེར། ད་གསང་སྔགས་རྡོ་རྗེ་ཐེག་པ་འདི་ལ་མཐོང་ཆོས་གཙོ་བོར་འབྱུང་གི་རེད། སྙིགས་དུས་འདི་རྡོ་རྗེ་ཐེག་པ་གྲུབ་མཐའ་ཉེ་བས། ད་དུས་སྙིགས་མ་ལྔ་བདོ་བའི་འདི་ནང་ལ་རྡོ་རྗེ་ཐེག་པ་འདི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་འགྲུབ་ཡག་གི་ཐག་ཉེ་བ་རེད་གསུངས། གྲུབ་མཐའ་ཉེ་བས། བརྩོན་འགྲུས་དང་ལྡན་པས་འགྲུབ་པར་གྱུར་ན་ཟེར། ད་གང་ཟག་བརྩོན་འགྲུས་མེད་ན་ཐག་རིང་མ་གཏོགས། གལ་སྲིད་བརྩོན་འགྲུས་ལྡན་པའི་སྒོ་ནས་འགྲུབ་པར་གྱུར་ན། དཔེར་ན་ད་རྡོ་རྗེ་ཐེག་པའི་ལམ་དེ་ལ་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་བྱས་ཡོང་དུས། དེ་ནས་ལྷག་པར་དུ་ཐོག་མར་བསྐྱེད་རིམ་ལ་བརྟན་པ་ཐོབ་ནས། དེ་ནས་ཕྲིན་ལས་རྣམ་པ་བཞི་ཟེར་ཅིང་ད་ཞི་རྒྱས་དབང་དྲག་གི་ཕྲིན་ལས་ལ་སོགས་པ་རེད་བ། ཞི་བ་དང་རྒྱས་པ་དང་དབང་དང་དྲག་པོའི་ལས་ཀྱི་དེ་ནས་ཕྲིན་ལས་བཞི་དང་། སྒྲུབ་པ་ཆེན་པོ་བརྒྱད་གསུངས་དུས་ཙ་ནས་ད་དེ་ཐུན་མོང་གི་དངོས་གྲུབ་ཀྱི་ཐོག་ལ། ཕྱི་ནང་ཐམས་ཅད་ཀྱི་ཐུན་མོང་དངོས་གྲུབ་ཐོག་ནས་ཡང་དེ་འདྲའི་ལྷ་སྒྲུབ་པའི་ནུས་པ་ལ་བརྟེན་ནས། དཔེར་ན་རལ་གྲི་དང་མིག་སྨན། རལ་གྲི་ཟེར་དུས་ཙ་ནས་ཅིག་ད་བམ་རོ་སྒྲུབ་པ་ལ་སོགས་པ་དེ་འདྲས་ལ་བརྟེན་ནས་དེ་ནས་རོ་དེ་བཅད་དེ། ཅིག་རལ་གྲི་ཅིག་ལ་བསྒྱུར་ནས་དེའི་རལ་གྲི་དེ་འཆང་བའི་སྐབས་ལ་དེ་ནས་ཚངས་པའི་གནས་སུ་འཕུར་ཐུབ་པ་ལ་སོགས་པ་དེ་འདྲས་ཀྱི་ཡོན་ཏན་ཡོད་ཡ་དེ་འདྲས་གསུངས་འདུག་བ། དེ་འདྲས་ཡིན་དུས་དཔེར་ན་རལ་གྲིའི་དངོས་གྲུབ་དང་དེ་ནས་མིག་སྨན་གྱི་དངོས་གྲུབ་ཟེར་དུས་དེ་ནས་ཅིག་མིག་ལ་ཡང་སྨན་ཅིག་བྱུགས་པ་ཡིན་ན་ས་འོག་གི་གཏེར་ལ་སོགས་པ་དེ་ཚོ་ཡིན་ན་མཐོང་ཐུབ་པ། ད་ག་ནང་བཞིན་རྐང་པ་ལ་ཡང་ཅིག་རྫས་ལ་སོགས་པ་དེ་འདྲས་ཀྱི་ད་ཡིན་ནའི་ཅིག་དེ་འདྲས་བྱུགས་པའི་སྐབས་ལ་དེ་ནི་ཉི་མ་མང་པོའི་ས་ཆ་དེ་ཚོ་སྐད་ཅིག་གཅིག་ལ་བགྲོད་ཐུབ་པ་དེ་འདྲས་དང་། ཡང་ཅིག་སྒྲིབ་ཤིང་སྒྲུབ་ཡག་སོགས་ལ་དེ་འདྲས་བྱས་ནས་ལུས་མི་སྣང་བ་བྱེད་ཐུབ་པ། ད་ག་ནང་བཞིན་གྱི་ཅིག་ད་ཟག་བཅས་ཀྱི་མངོན་ཞེན་ལ་སོགས་པ་དེ་འདྲས་ཤེས་ཐུབ་ངེས། དེ་བཞིན་གྱི་བཅུད་ལེན་གྱི་ཉམས་ལེན་བྱས་པ་ལ་བརྟེན་ནས་དེ་ནི་ཚེ་རིང་པོ་གནས་ཐུབ་པ། ལུས་ཀྱི་མདངས་རྒྱས་པ། ད་དེ་འདྲའི་གི་ཅིག་ནད་མེད་པ་དེ་འདྲའི་གི་བཅུད་ལེན་གྱི་ཡོང་གི་ཡོད་རེད་བ། ད་ག་ནང་བཞིན་མཁའ་སྤྱོད་དང་ས་སྤྱོད་ཟེར་དུས་ཙ་ནས་དེ་ནི་ནང་པ་ལ་མཁའ་སྤྱོད་ཀྱི་གནས་དེ་ཚོ་ལ་བསྐྱོད་ཐུབ་པ་དང་དེ་ནི་ས་སྤྱོད་ཀྱི་གནས་དེ་ནི་ཅིག་ཡུལ་24། ད་དེ་འདྲའི་མཁའ་སྤྱོད་དང་ས་སྤྱོད་ཀྱི་གནས་དེ་ཚོ་ལ་བསྐྱོད་ཐུབ་པ་དེ་འདྲའི་ཡོང་གི་ཡོད་ས་རེད། དེ་འདྲའི་ཡོང་གི་ཡོད་པ་ཡིན་དུས་ད་གྲུབ་ཆེན་བརྒྱད་ལ་དབང་བསྒྱུར་ནས་ཟེར། ད་དེ་ཚོ་སྤྱིར་བཏང་གི་ང་རང་ཚོ་ཐུན་མོང་དངོས་གྲུབ་ཀྱི་དབང་དུ་བྱས་ནས་གསུངས། དེ་ནས་མཆོག་གི་དངོས་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཚེ་གཅིག་ལ་མཆོག་གི་དངོས་གྲུབ་རྡོ་རྗེ་འཛིན་པ་ཉིད་ཀྱང་ཐོབ་སྟེ་ཟེར། ད་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་དངོས་གནས་སྐུ་ཚེ་གཅིག་ལ་དེ་ནས་ཚེ་གཅིག་ལུས་གཅིག་ཉིད་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ཐུབ་པ་རེད་བ། འོ་ད་དེ་ཚོ་ལྟ་བུ་དངོས་གནས་ཅིག་ད་མཐོང་ཆོས་མྱོང་འགྱུར་ལྟ་བུ་ད་དེ་འདྲའི་ཡོང་ཐུབ་ཀྱི་རེད་གསུང་གི་ཡོད་རེད། ཆེན་པོ་ཉིད་ཀྱང་ཐོབ་སྟེ། བ་ས་མི་ཡེ་ཟེར་དུས་ཙམ་ད་དེ་ཚོ་ཐོབ་པ་འདི་ད་པའི་མངོན་སུམ་གྱི་ཐོག་ནས་ད་ང་རང་ཚོ་མངོན་སུམ་ཚད་མའི་སྤྱོད་ཡུལ་དུ་གྱུར་སྡོད་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་ལ་སྦ་ས་གང་ཡང་མ་རེད་ཟེར། མཐོང་ཆོས་གཙོ་བོར་འབྱུང་བ་ཡིན་ཏེ། འཇིག་རྟེན་མགོན་པོ་ལྟ་བུ་ཡིན་པས་གྲུབ་པས་དེ་ལྟར་བྱུང་བ་ཡིན་ཟེར། ད་འདི་དཔེར་ན་ང་རང་ཚོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཁོང་ད་ཅིག་སྔར་གདན་གྱི་གནས་སུ་བཞུགས་པའི་ཚེ་ན་དེ་ནས་ཅིག་ཡོན་བདག་ལ་སོགས་པ་དེ་ཚོས་ཅིག་བསྙེན་བཀུར་ཞུ་ཡག་ལ་སོགས་པ་དེ་འདྲའི་དཔེ་སྐྱོ་པོ་ཡིན་པ། དེ་ནི་དཀའ་ངལ་ཡོད་པ། དེ་ནི་མང་པོ་ཅིག་དེ་འདྲའི་གི་ཅིག་ན་སྒྲུབ་པ་ཉམས་ལེན་མཛད་པའི་སྐབས་ལ་དཀའ་སྡུག་མང་པོ་སྤྱད་དགོས་ཡ་དེ་འདྲ་བྱུང་བ་རེད་བ། རེད་དེ་ཡིན་ན་ཡང་ཁོ་རང་གི་ཐུགས་རྒྱུད་ལ་ཡ་སྤངས་རྟོགས་ཀྱི་ཡོན་ཏན་དེ་གའི་འཁྲུངས་ཡོང་པའི་སྐབས་ལ་དེ་ནི་ད་དངོས་གནས་འགྲོ་བ་ལྷ་མིར་བཅས་པ་ཐམས་ཅད་ཀྱི་མཆོད་པའི་གནས་ལྟ་བུ་གྱུར་ཡོང་པ་ཡིན་དུས་དེ་འདྲའི་རེད་གསུང་གི་ཡོད་པ་རེད། དེ་ཡིན་ན་མ་གྲུབ་པར་ཟེར། ད་མ་གྲུབ་པར་ཟེར་ན་ད་འཇིག་རྟེན་མགོན་པོ་ཁོང་སྔོན་དུ་སྒྲུབ་པ་ཉམས་ལེན་མཐར་མ་ཕྱིན་པའི་གནས་སྐབས་ལ་སྐྱུ་ར་ཡོན་བདག་ཉ་བཟང་གི་ཕྱེ་སྐོམ་ལ་ཆགས་ནས་བསྡད་ན་དེ་འདྲ་མི་ཡོང་ཟེར་ཏེ། སྐྱུ་ར་ཡོན་བདག་ཉ་བཟང་ཟེར་མཁན་འདི་ཅིག་ད་ཞབས་ཏོག་རོགས་ཞུས། དེའི་ཅིག་ད་ ཟས་ལྟ་བུ་ཅིག་ད་དཔེར་ན་ཅིག་རྩམ་པ་ཡིན་ནའི་རེད། དེ་འདྲ་ཅིག་ད་ཕྱེ་ཕུང་ལྟ་བུ་ཅིག་ལ་ཆགས་ནས་བསྡད་པ་ཡིན། ཆགས་ནས་དེ་ནས་བསྡད་པ་ཡིན་ན་ད་ལྟའི་ཡོན་ཏན་འདི་ལྟ་བུ་དེ་འདྲ་ཡོང་ཐུབ་ཀྱི་མ་རེད། མ་ཆགས་པར་བསྒྲུབས་པས་མཐོང་ཆོས་འབྱུང་བ་ཡིན་ཏེ། འོ་ད་སྤྱིར་བཏང་གི་ང་རང་ཚོ་ཉམས་ལེན་གནང་མཁན་ཅིག་ཡིན་པ་ཡིན་ནའི་ཨ་ནི་ཚེ་འདིའི་ཨ་ནི་གང་གི་ཅིག་སྐྱིད་སྡུག་ལེགས་ཉེས་ལ་སོགས་པ་དེ་གས་ལ་ཡང་ཆགས་ཞེན་མེད་པའི་ཐོག་ནས་ཨ་ནི་ཅིག་མི་གཞན་གྱི་ངོ་སྲུང་ལ་ལྟོས་མི་དགོས་པའི་ཐོག་ནས་དེ་ནི་མ་ཆགས་པའི་སྒོ་ནས་བསྒྲུབས་པ་ཡིན་ན་ཨ་ནི་ཚེ་འདི་རང་ལ་ཨ་ནི་ཆོས་སྒྲུབ་པའི་འབྲས་བུ་དེ་མཐོང་ཆོས་མངོན་སུམ་དུ་ཡོང་གི་རེད། གསུངས་པ་ཡིན་པ་འདྲ། འདིར་ཞལ་སྔ་ནས་ཀྱང་སྐྱུ་ར་ཡོན་བདག་ཉ་བཟང་གི་ཇ་ཞོ་ལྔ་ལ་ཡིད་ཆེས་ཏེ་སྒྲུབ་པ་བྱས་པ་ཞེ་སྡང་ཡིན་གསུངས། ད་འདི་ཡོན་བདག་ཉ་བཟང་གི་ཇ་གཅིག་ལ་ཡ་དེ་ནི་ཅིག་དངུལ་ཞོ་ལྔ་ཙམ་ཅིག་ལས་ཕུལ་མེད་པ་མིན་འགྲོ། ད་དེ་འདྲས་ཅིག་ལ་དེ་ནི་ཁོ་རང་ཡིད་ཆེས་ནས་སྒྲུབ་པ་བྱས་པ་དེ་ལྟ་བུ་ཞེ་སྡང་ཡིན་གསུངས། ད་སྐབས་དེ་དུས་དེ་ནི་ཐུགས་ལ་ཞེ་སྡང་ལྟ་བུ་འཁྲུངས་སོང་གསུངས་པ་མིན་འགྲོ། སྒྲུབ་པ་བྱས་པ་ཞེ་སྡང་ཡིན་གསུངས། རྗེ་ཕག་མོ་གྲུ་པའི་ཞལ་ནས། ཐ་ན་འཇིག་རྟེན་མི་ཆོས་པ་གཅིག་གིས། གཅིག་ལ་ཁྱོད་མདའ་ཚ་ཞེས་སྨྲས་ན་ང་ཡིས་ཀྱང་ཁྱོད་མདའ་ཚ་ཞེས་ཟེར་ལ། ཕ་རོལ་པོ་ལ་སྨྲས་ན་ཚུར་ཡང་སྨོད་པར་འགྱུར་བས་ཟེར། ད་འགྲོ་མགོན་ཕག་མོ་གྲུ་པས་ད་འདི་ཚོ་ཁ་སང་གོང་དུ་གང་ཞུས་བསྡད་པ་རེད། ཕག་མོ་གྲུ་པའི་ཨ་ནི་གསུང་དེ་ཚོའི་ནང་ལ་དཔེ་གཅིག་དཔེར་ན་ང་རང་ཚོ་གོ་བདེ་པོ་གཅིག་གི་ངང་ནས་ལམ་སང་ཨ་ནི་དེ་ལ་ཡ་གོ་བ་ལེན་ཐུབ་མཁན་ཅིག་དེ་འདྲས་ཅིག་གསུངས་འདུག་པ་འདི་བསམ་གྱིས་མི་ཁྱབ་པའི་ཁྱད་ཆོས་ཅིག་ཡིན་པ་འདྲ། དེ་ཡིན་དུས་ད་ཕག་མོ་གྲུ་པའི་མཐོང་ཆོས་མྱོང་འགྱུར་ཟེར་མཁན་འདི་ག་འདྲས་ཅིག་རེད་ཟེར་ན། དཔེར་ན་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་གསུངས་ཡོད་རེད། ད་འཇིག་རྟེན་འདིའི་སྒང་ལ་ང་རང་ཚོ་འཇིག་རྟེན་མིའི་སྤྱི་ཚོགས་ཁྲོད་འདྲ་བོ་ཅིག་ལ་ཡིན་ནའི་ཨ་ནི་དཔེར་ན་མདའ་རྒྱག་མཁན་འདྲ་བོ་ཅིག་ད་མདའ་རྒྱག་མཁན་ཅིག་ལ་ཡིན་པ་ཡིན་ན་ཨ་ནི་ཁོ་མདའ་རྒྱག་མཁན་དེ་ལ་ཡ་མི་གཉིས་ཕར་ཚུར་གཅིག་གིས་གཅིག་གི་མདའ་བརྒྱབ་པའི་སྐབས་ཨ་ནི་མི་གཅིག་པུ་དེས་ཨོ་ཁྱེད་རང་མདའ་དཔེ་ཚ་པོ་འདུག་ཟེར་བྱས་ནས་ཁོ་ལ་ཕར་བསྔགས་བརྗོད་ཅིག་བྱས་པ་ཡིན་ན་ཨ་ནི་ལམ་སང་མི་གཅིག་པུ་དེས་ཚུར་ལམ་སང་ཨོ་ཁྱེད་རང་ཡང་མདའ་ཚ་པོ་འདུག་ག་ཟེར་བྱས་ནས་ཚུར་བསྔགས་བརྗོད་བྱེད་ཀྱི་རེད་ཟེར། དེ་ཕར་བསྔགས་པ་བརྗོད་ན་ཚུར་ཡང་བསྔགས་པ་བརྗོད་པ་དེ་ཁོ་མཐོང་ཆོས་མྱོང་འགྱུར་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་མི་གཞན་དག་ཅིག་ལ་ཕར་སྐྱོན་བརྗོད་བྱས་ནས་ཁོ་ལ་ཡང་ཚིག་ངན་པ་ཅིག་བཤད་པ་ཡིན་ན་ཨ་ནི་ཁོས་ཚུར་ཡང་དེའི་ལན་དུ་ཚིག་ངན་པ་ཅིག་སྨྲ་གི་རེད་བ། འོ་ད་དེ་མཐོང་ཆོས་མྱོང་འགྱུར་ཟེར་མཁན་དེ་ད་ང་རང་ཚོ་འཚོ་བ་དངོས་ཀྱི་ནང་ནས་ཡོང་གི་རེད་གསུངས་པ་རེད། སྨོད་པར་འགྱུར་བས་མཐོང་ཆོས་དེ་ཉིད་ཁོ་ན་ཡིན་གསུངས་ཏེ། དེ་ཡང་སྤྱི་གཤིས་དང་མཐུན་པ་གཞིར་བྱས་ནས། ད་སྤྱི་གཤིས་དང་མཐུན་པ་དེ་གཞི་ལ་བྱས། དེ་ནས་བྱེ་བྲག་ཁྱད་པར་གྱི་བཞི་པ་བསྟན་པ་རང་ཤུགས་ཀྱིས་འགྲོ་བ་ཡིན་གསུངས། ད་སྤྱིར་བཏང་གི་ང་རང་ཚོ་མཐོང་ཆོས་མྱོང་འགྱུར། སྐྱེས་ནས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར། མྱོང་བ་མ་ངེས་པ་ཟེར་མཁན་འདི་ཐམས་ཅད་ཀྱི་ལས་ཀྱི་མྱོང་ཚུལ་གྱི་ཐོག་ནས་སྤྱི་གཤིས་ཅེས་ཐམས་ཅད་ཀྱིས་གསུང་གི་ཡོད་རེད་བ། དེ་སྤྱི་གཤིས་དང་མཐུན་པ་རེད། ད་སྤྱི་གཤིས་དང་མཐུན་པ་དེ་ནང་ནས་མཐོང་ཆོས་མྱོང་འགྱུར་དེ་ལ་ཡང་ཨེ་ནི་བཞི་པ་ཁ་ཅིག་གིས་གསུངས་ན། སྔར་རྫོགས་ལྡན་གྱི་དུས་ད་བསྐལ་པ་བཟང་པོའི་དུས་སངས་རྒྱས་ཞལ་བཞུགས་པའི་དུས་ལྟ་བུ་དེ་འདྲས་ལ་དེ་ནི་ཅིག་དགེ་སྡིག་གི་ལས་འབྲས་བུ་ག་རེ་ཡིན་ནའི་ཁ་ཐུག་ཁ་ཐུག་ཚེ་འདི་རང་ལ་དཔེ་མཐོང་ཆོས་ཡོད་པ་དེ་འདྲ་ཡོང་གི་ཡོད་རེད། ད་དེང་སང་དུས་སྙིགས་མ་ཆགས་འགྲོ་དུས་རྩ་ནས་མཐོང་ཆོས་མྱོང་འགྱུར་ཟེར་མཁན་གྱི་ད་རྣམ་པར་སྨིན་པའི་སྨིན་ཚུལ་དེ་ཕལ་ཆེར་ཡོད་མ་རེད་གསུང་མཁན་དེ་འདྲས་ཀྱི་བཞེད་པ་གསུང་མཁན་ཁག་ཅིག་ཡོད་རེད། རེད་དེ་ཡིན་ནའི་འཇིག་རྟེན་མགོན་པོའི་ད་དགོངས་པ་དེ་ལ་ད་དེ་སྔ་མོ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡོད་པ་ཙམ་དུ་མ་ཟད་པའི་ད་ལྟ་ང་རང་ཚོ་འཚོ་བ་དངོས་ཀྱི་ནང་ལ་དེ་འདྲ་མཐོང་ཆོས་མྱོང་འགྱུར་དེ་ཡོད་རེད་ཟེར་ནོ། ད་དེ་སྤྱི་གཤིས་གཞིར་བཞག་གི་ཐོག་ནས་དེ་རང་གཤིས་ད་ཅིག་རང་གི་བཞེད་པ་དམིགས་བསལ་གྱི་ད་ཅིག་གསུངས་པ་དེ་དེ་རེད་གསུངས་པ་ཡིན་པ་ར་ཡིན་གསུངས། རྡོ་རྗེ་གསུམ་ཟེར་ད་རྡོ་རྗེ་གསུམ་11པ་དེ་རེད། མི་ཆོས་16ལ་སོགས་པ་དང་ལྷ་ཆོས་གཅིག་བྱ་བ་འདི་ཞུ། དེ་ལ་སྤྱིར་འཇིག་རྟེན་འདིར་དགོས་པ་ནི་མི་ཆོས་ཡིན་ཏེ། མི་ཡང་རབ་ལ། ད་མི་ཡང་རབ། ད་མི་རྩེ་གྲ་དེ་ཚོར་གསུངས་པ་རེད། མི་ཡང་རབ་ལ་དགེ་བཅུའི་སྟེང་དུ། ད་དགེ་བ་བཅུ། དགེ་བ་བཅུ་ད་དགེ་བ་བཅུ་དེ་མི་དགེ་བ་བཅུ་ལས་ལྡོག་པ་དེ་དགེ་བཅུ་ཕལ་པ་རེད་བ། དེའི་སྟེང་དུ་དཔེར་ན། མི་དགེ་བ་བཅུ་ལྡོག་པའི་སྟེང་དུ་དེ་ནི་དགེ་བ་བསྒྲུབ་ན་དཔེར་ན་སྲོག་གཅོད་སྤངས་ནས་དེ་ནི་སྲོག་བླུ་ཡག་ལ་སོགས་པ་སྲོག་གི་སྦྱིན་པ་བཏང་ཡག། དེ་ནས་མ་བྱིན་པ་ལེན་པ་སྤངས་ནས་དེ་ནི་སྦྱིན་པ་བཏང་ཡག། ཨེ་ནས་མི་ཚངས་པར་སྤྱོད་པ་སྤངས་ནས་དེའི་སྟེང་དུ་ཚུལ་ཁྲིམས་སྲུང་ཡག། ཨེ་ནས་ད་ག་ནང་བཞིན་གྱི་དཔེར་ན་རྫུན་སྤངས་ནས་བདེན་པར་སྨྲ་བ། ཨེ་ནས་ཕྲ་མ་སྤངས་ནས་ཁོམ་པར་འདུན་པ། ཨེ་ནས་ངག་འཁྱལ་སྤངས་ནས་ཁ་ཏོན་ལ་བརྩོན་པ། ཨེ་ནས་ཚིག་རྩུབ་སྤངས་ནས་དེ་ནས་ངག་འཇམ་པོར་སྨྲ་བ། འོ་ད་ད་ག་ནང་བཞིན་གྱི་ཅིག་དཔེར་ན་བརྣབ་སེམས་སྤངས་ནས་འདོད་ཆུང་ཆོག་ཤེས་ལ་བརྟེན་པ། ཨ་ནི་གནོད་སེམས་སྤངས་ནས་བྱམས་པ་སྒོམ་ཡག་ཨ་ནི་ལོག་ལྟ་སྤངས་ནས་ལས་རྒྱུ་འབྲས་ཡིད་ཆེས་ཀྱི་ལྟ་བ་ལ་བསྟེན་ཡག་ལ་སོགས་པ་དེ་ཚོ་ད་དགེ་བཅུ་ཁྱད་པར་བ་རེད་བ། དེ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་མི་དགེ་བ་ལས་ལྡོག་པ་དེ་དགེ་བ་བཅུ་ཡིན་པ་རེད། ཨ་ནི་དེའི་སྟེང་དུ་ཨ་ནི་དཔེར་ན་ད་ལྟ་ཞུས་པ་ནང་བཞིན་གྱི་ཆ་ནས་དགེ་བཅུ་ཁྱད་པར་བ་རེད་བ། དེ་འདྲ་ཡིན་དུས་དགེ་བ་བཅུ་དེའི་སྟེང་དུ་ད་ད་དུང་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན། ཕ་ལ་ཕར་ཞེས་པ། མ་ལ་མར་ཞེས་པ། ཕར་ཞེས་པ་མར་ཞེས་པ་ཟེར་དུས་ཕ་ལ་ཕར་ཞེས་པ་དང་མ་ལ་མར་ཞེས་པ། དགེ་སྦྱོང་དུ་ཤེས་པ་ཟེར། ད་དགེ་སྦྱོང་ཟེར་མཁན་འདི་སྤྱིར་བཏང་གི་ད་དུས་རྟག་ཏུ་ད་ཅིག་ད་ད་ཅི་གོང་དུ་ཞུས་པའི་དགེ་སྦྱོང་གི་ཆོས་བཞི་ལ་གནས་པ་ལ་སོགས་པ་དེ་ལྟ་བུ་ལ་ད་དགེ་སྦྱོང་ཟེར་ནས་ཞུ་གི་ཡོད་ས་རེད། དེ་གའི་དགེ་སྦྱོང་ཡིན་པ་ལ་དགེ་སྦྱོང་དེ་ཡིན་པར་ཤེས་པ། བྲམ་ཟེ་ཟེར་མཁན་འདི་ད་ཅིག་རིགས་ཀྱི་ཐོག་ནས་ཡིན་ནའི་འདྲ། ཡང་ཅིག་བྲམ་ཟེའི་ཆོས་ལུགས་ཡོད་རེད་བ། དེ་ཚོའི་ཐོག་ལ་ད་སྤྱིར་བཏང་གི་བྲམ་ཟེ་དེ་ཚོ་ཅིག་དགེ་བའི་ལས་མང་པོ་ཅིག་སྒྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་དེ་གས་དེ་ལ་ཨ་ནི་བརྩི་བཀུར་ཞུ་དགོས་པ་ཡིན་དུས་བྲམ་ཟེར་ཤེས་པ། རིགས་ཀྱི་ནང་ནས་རྒན་པ་ལ་རིམ་གྲོ་བྱེད་པ། ད་ང་རང་ཚོ་རིགས་ཀྱི་ནང་ནས་རང་ལས་ལོ་རྒན་པ་ཡིན་ནའི་འདྲ། ད་ཅིག་དེ་འདྲས་ཀྱི་ད་དེ་ཚོ་ལ་ཡ་ཅིག་རྒན་གཞོན་གྱི་གུས་པ་ཤེས་པ་དེ་འདྲས་ཀྱི་རྒན་པ་ལ་རིམ་གྲོ་བྱེད་པ། ད་ད་ག་ནང་བཞིན་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་ཟེར། ད་རང་ད་སྤྱིར་བཏང་གི་འབད་བརྩོན་རི་བོ་ཙམ་གྱིས་བྱས་པ་ལས་བསོད་ནམས་མེ་སྟག་ཙམ་གྱིས་བསགས་པར་དཀའ་གསུངས་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་ང་རང་ཚོ་སྦྱིན་པ་བཏང་ཡག་དེ་ཅིག་རང་ལ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་བྱས་པ་ཡིན་ནའི། དེ་ག་རེ་ཟེར་ན་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་བསྡད་པ་ལས་བསོད་ནམས་བསགས་པ་དེ་གལ་ཆེ་གི་རེད་གསུངས་པ་རེད་བ། དེ་ཡིན་དུས་བསོད་ནམས་བསགས་ཡག་དེ་འདྲས་ཀྱི་བྱས་ན་བསོད་ནམས་བྱ་བའི་དངོས་པོ་དང་16་པོ་འདི་ཡོད་པས་ཟེར། འདི་ནི་མི་ཆོས་པའི་ཉམས་ལེན་ཟེར། ད་མི་ཆོས་པ་ཟེར་དུས་ཆོས་པ་ཟེར་མཁན་དེ་སྤྱིར་བཏང་གི་ལུགས་དང་མཐུན་པ་ཚུལ་དང་མཐུན་པ་ཨ་ནི་ཡ་རབས་དེ་འདྲས་ཅིག་ལ་ཡ་དེ་ནི་མི་ཆོས་དང་མཐུན་པ་ཟེར་གྱི་ཡོད་པ་རེད། དེ་ནི་མི་ཆོས་པའི་ཉམས་ལེན་ཡིན། དེ་ལྟ་བུའི་ད་དཔེར་ན་དགེ་བཅུ་སྲུང་ཡག་གི་སྟེང་དུ་ད་ལྟའི་གོང་གི་ཕ་མ་ཤེས་པ་ལ་སོགས་པ་དེ་གས་དེ་འཇིག་རྟེན་ཕྱི་མར་དགོས་ཤིང་། འཇིག་རྟེན་ཕྱི་མར་དགོས་ཀྱི་རེད་ཟེར། ད་དེ་ཡིན་དུས་ད་ད་ལྟའི་འདི་ང་རང་ཚོ་ཚེ་འདི་ལ་དགོས་པ་ཙམ་དུ་མ་ཟད་པའི་ཕྱི་མ་ལ་དགོས་ཀྱི་རེད་ཟེར། འཁོར་བ་ལས་འདའ་བར་བྱེད་པའི་ལྷ་ཆོས་ཡིན་ཏེ་ཟེར། ད་འདི་ལྟ་བུ་ད་ཅིག་གི་དགེ་བཅུ་སྲུང་ཡག་དེ། མི་ཆོས་16། མི་ཆོས་གཙང་མ་16་སྲུང་ཡག་དེ་ཨ་ནི་ཅིག་ད་ཐར་པ་ཐོབ་འདོད་ཀྱི་བསམ་པ་དེ་འདྲས་ཀྱི་ཅིག་ཀུན་ནས་བསླངས་ན་འཁོར་བ་ལས་འདའ་བར་བྱེད་པའི་ལྷ་ཆོས་ཡིན་ཏེ། བསླབ་པ་རིན་པོ་ཆེ་གསུམ་ལ་ནན་ཏན་བྱེད་པ་ཡིན་པས། ད་དེའི་སྟེང་དུ་ཨ་ནི་ཅིག་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལ་སོགས་པ་དེ་འདྲས་ཀྱི་བསླབ་པ་གསུམ་ལ་ཡང་ནན་ཏན་དུ་བྱེད་པ་ཡིན་པས། ཡིན་པས་ཞེས། ད་འདི་སྤྱིར་གྱི་དེ་འདྲ། ད་སྤྱིར་གྱི་བྱས་ན་ང་རང་ཚོ་མི་ཆོས་གཙང་མ་16་ཟེར་མཁན་དེ་ད་ཅིག་མི་ལས་འཇིག་རྟེན་འདིའི་ཚེ་འདིའི་དབང་དུ་བྱས་ན་ཡང་དགོས་པ་ཡོད་པ། ཨ་ནི་ཅིག་འཇིག་རྟེན་ཕྱི་མའི་དབང་དུ་བྱས་ནས་མངོན་མཐོ་ལྷ་མིའི་རྟེན་འབྲེལ་སྒྲུབ་ཡག་གི་ཐོག་ནས་བཤད་པ་ཡིན་ནའི་འདི་དགོས་པ་ཡོད་པ། ཨ་ནི་མཐར་ཐུག་ངེས་པ་ལེགས་པའི་ཐར་པའི་གོ་འཕང་སྒྲུབ་བྱེད་ཀྱི་ཐོག་ནས་བཤད་ནའི་དགོས་པ་ཡོད་པ་ཅིག་རེད་ཟེར་བྱས་ནས་འདི་རེད། ཡིན་ན་ཡང་ད་འདི་ཡང་། འདི་ཡིན་པ་ར། དམ་པའི་ཞལ་ནས་ཀྱང་མི་ཆོས་མཁས་པ་ལྷ་ཆོས་མིན། མཐུན་འཇུག་མཁས་པ་ཟོལ་ཟོག་ཡིན་ཞེས་གསུངས། སྤྱིར་ཡང་མི་ཆོས་ཀྱིས་འཁོར་བ་སྒྲུབ་ལ་ལྷ་ཆོས་ཀྱིས་མྱ་ངན་ལས་འདས་པ་སྒྲུབ་པས། ཆོས་སྙིང་ནས་བྱེད་ན་མི་ཆོས་ཀྱི་བྱ་བ་རྣམས་རླུང་ལ་བསྐུར་དགོས་པ་ཡིན་ཟེར། ད་འདི་ཡང་ཁ་ཅིག་གི་བཞེད་ཚུལ་དེ་འདྲ་ཡོད་རེད་པ། དེ་ཡིན་དུས་ད་ཕ་དམ་པས་མི་ཆོས་མཁས་པ་ཟེར་མཁན་དེ་དེ་ལྷ་ཆོས་མ་རེད། མཐུན་འཇུག་མཁས་པ་ཟོལ་ཟོག་ཡིན། ད་མི་ལ་ཅིག་མཐུན་པོ་བྱེད་ཟེར་ཡག་འདི་ད་ཅིག་ཟོལ་ཟོག་ཟེར་དུས་ཙ་ནས་ད་ག་རེ་ཟེར་བ་རེད། གཡོ་སྒྱུ་ཟེར་ནའི་མི་འདུག་ད་ཅིག་མི་ལ་ཕར་ཅིག་བསྟུན་མཁས་པོ་འདྲ་བྱེད་ཡག་འདི་ཚོ་དེ་ཅིག་ཟོལ་ཟོག་ཟེར་དུས་ཟོབ་རྫུ་འདྲ་པོ་ཅིག་རེད་ཟེར་བྱས་ནས་དེ་འདྲས་གསུང་གི་ཡོད་རེད། བྱས་ནས་དེ་ནས་ཁ་ཅིག་གི་བཞེད་པ་ལ་ལྷ་ཆོས་དང་མི་ཆོས་གཉིས་པའི་ད་ཐ་དད་འདྲ་པོ་ཅིག་འགལ་བ་འདྲ་པོ་ཅིག་ལ་གསུང་མཁན་དེ་འདྲའི་ཁ་ཅིག་གིས་ད་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་སྤྱིར་བཏང་གི་ང་རང་ཚོ་གོ་བ་ལེན་སྟངས་གཅིག་དང་དགོངས་པ་བཞེས་ཚུལ་གཅིག་གི་ཐོག་ནས་འགྲོ་གི་ཡོད་རེད་བ། སྤྱིར་ཡང་མིའི་ཆོས་ཀྱིས་ནི་འཁོར་བ་སྒྲུབ་ལ་ཟེར། ད་སྤྱིར་ཡང་མིའི་ཆོས་ཟེར་མཁན་འདི་ད་ད་ལྟའི་འདིའི་གོང་གི་མི་ཆོས་གཙང་མ་16་གསུང་གི་ཡོད་མ་རེད། སྤྱིར་ཡང་ང་རང་ཚོ་མིའི་ཐོག་ནས་བཤད་པ་ཡིན་ན་ད་ཅིག་འཇིག་རྟེན་འཁོར་བ་འདིའི་སྒང་གི་ཟས་གོས་གནས་མལ་ལ་སོགས་པ་ཡིན་ནའི་འདྲ། རང་གི་ཅིག་བདེ་སྐྱིད་དེ་འདྲ་སྒྲུབ་ཡག་གི་ཆེད་དུ་སྒྲུབ་པ་ཡིན་དུས་ཙང་ནས་སྤྱིར་གྱི་འཁོར་བ་སྒྲུབ་བྱེད་ཀྱི་རྒྱུ་ཅིག་རེད། དེ་ཡིན་དུས་ད་དེ་ཚོས་ལྷ་ཆོས་ལྷའི་ཆོས་ཟེར་མཁན་དེ་ནི་ལྷ་ཆོས་ཀྱི་མྱ་ངན་ལས་འདས་པ་སྒྲུབ་པས། ཆོས་སྙིང་ནས་བྱེད་ན་མི་ཆོས་ཀྱི་བྱ་བ་རྣམས་རླུང་ལ་བསྐུར་དགོས་པ་ཡིན་ཟེར། འོ་ད་འདི་གསུང་མཁན་ཁ་ཅིག་ཡོད་རེད་གསུངས་པ་རེད། ད་དེ་སྤྱིར་བཏང་གི་འདི་འདྲས་ཅིག་ཡོད་པ། རྗེ་བཙུན་མི་ལའི་རྣམ་ཐར་འདི་ནང་ལས་དེ་ནས། རྗེ་བཙུན་མི་ལའི་སྲིང་མོ་དཔལ་ལྡན། དེ་ནི་རྗེ་བཙུན་ལ་ཡར་ཅིག་ཞུ་དུས་ཙ་ནས། དེ་ནི་ངའི་ཨ་ཇོའི་ཆོས་ལུགས་འདི་ནི་ད་དངོས་གནས་དྲང་གནས་ད་དེ་རིང་ཁ་སང་ཆོས་པ་དེ་ཚོ་ད་ཅིག་སྤྱིར་མ་མཐུན་བསྡད་པ་འདྲ་བོ་ཅིག་འདུག་ད་དེང་སང་གི་ཆོས་པ་ཚོ་ནི་དངོས་གནས་ཅིག་དེ་ནི་གདན་དར་ཟབ་ཀྱི་སྟེང་ལ་པའི་ཟས་ཞིམ་པར་ཆ་ཚང་གི་ལོངས་སུ་སྤྱོད་ཀྱི་ཡོད་མཁན། དངོས་གནས་ཅིག་རང་སྐྱིད་པོ། ཕ་མ་སྤུན་ཀྱག་ཚོ་ཅིག་སེམས་ལ་དགའ་སང་སང་བྱེད་དགོས་ཡ་འདྲ་བོ་དེ་འདྲ་ཞིག་འདུག་ད་ཨ་ཇོ་ཁྱེད་རང་གི་ཆོས་འདི་ནི་ད་དངོས་གནས་དྲང་གནས་རང་སྡུག་གི་མི་སྡུག་གི་ད་དངོས་གནས་དཔེ་མི་སྲིད་པའི་སྐྱོ་པོ་ཅིག་འདུག་གསུངས་དུས་ཙ་ནས། དེའི་ནང་ནས་ཡང་མིན་ན་ཨ་ཇོའི་ཆོས་དེ་ཕལ་ཆེར་ཆོས་ཡིན་ས་མ་རེད། ཡང་མིན་ན་ནི་དེ་རིང་ཁ་སང་ཆོས་གནང་མཁན་གྱི་ཆོས་པ་དེ་ཚོ་ཆོས་ཡིན་ས་མ་རེད། དེ་གཉིས་གཉིས་པོ་གང་རུང་གཅིག་ནི་ཕལ་ཆེར་ཆོས་ཡིན་ས་མ་རེད། དེ་འདྲའི་ཅིག་ཞུ་དུས་ཙ་ནས་དེ་ནི་རྗེ་བཙུན་གྱིས་དེ་གསུང་གི་འདུག་བ། སྤྱིར་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས། རབ་ཏུ་བྱུང་མཁན་ཡིན་ནའི་འདྲ། དཔེར་ན་རྟེན་སྔགས་འཆང་གི་ཐོག་ནས་ཡིན་ནའི་འདྲ། གང་ལྟར་ཅིག་ཆོས་སྒྲུབ་མཁན་དེ་གའི་ཐམས་ཅད་མཐར་ཐུག་གི་ཐར་པ་སྒྲུབ་པའི་ཐོག་ནས་བཤད་པ་ཡིན་ན་འགྲིག་པ་རེད། རེད་དེ་ཡིན་ན་ཡང་དེ་ནི་ལམ་མྱུར་མ་མྱུར་གྱི་ཁྱད་ཆེན་པོ་ཅིག་ཡོད། ད་ངའི་དེ་ཆོས་འདི་ཆོས་བརྒྱད་རླུང་ལ་བསྐུར་བའི་ཆོས་ཟེར་མཁན་དེ་ཡིན་གསུངས་ནས་དེ་འདྲས་བྱས་གསུངས་ཡོད་རེད། དེ་འདྲས་ཡིན་དུས་ད་དེ་ཚོ་ཅིག་ལྷ་ཆོས་དང་མི་ཆོས་ཟེར་མཁན་དེ་ཚོ་དང་དེ་ནི་གོ་བ་ལེན་སྟངས་དེའི་ཐོག་ནས་ག་རེ་ཟེར་ན། ཡང་རྗེ་བཙུན་ཆེན་པོས་དེ་འདྲས་གསུང་ཡག་ཡིན་ནའི་རེད། ཕ་དམ་པ་སངས་རྒྱས་ཀྱིས་དེ་ཚོ་གསུང་ཡག་དེ་ཚོ་ག་རེ་ཟེར་ན། དངོས་གནས་དྲང་གནས་ཅིག་ཚེ་གཅིག་ལུས་གཅིག་ཉིད་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ། གྱོན་ལྟོ་གོས་གཏམ་གསུམ་ལ་བསྐུར། དེ་འདྲས་ཀྱི་ཅིག་སྒྲུབ་པ་རྩེ་གཅིག་ཏུ་གཞོལ་མཁན་གྱི་ངོས་ནས་བཤད་པ་ཡིན་ན། འཇིག་རྟེན་ཚེ་འདི་ད་དེ་འདྲས་ཅིག་ཡང་ད་མགོ་འཁོར་བ་ཡིན་ན་འགྲིག་གི་མ་རེད་གསུང་ཡག་གི་ཆེད་དུ་ཆོས་བརྒྱད་རླུང་ལ་བསྐུར་དགོས་རེད་ཟེར་ནས་དེ་འདྲས་ཀྱི་དགོངས་པ་བྱས་གསུང་གི་འདུག་བ། ད་ད་ལྟ་འཇིག་རྟེན་མགོན་པོ་འདིའི་གསུང་སྟངས་དེ་ལ་བཤད་པ་ཡིན་ན། ང་རང་ཚོ་ཁོ་རའི་བསྒྲུབ་བྱའི་ངོ་བོ་དེའི་ཐོག་ནས་བཤད་པ་ཡིན་ན། དཔེར་ན་མི་དགེ་བཅུ་སྤང་དགོས་ཡ་དེ་སུ་ཡིན་ནའི་སྤང་དགོས་ཀྱི་ཡོད་རེད། ཕ་མ་ལ་ཡང་དྲིན་བསམ་ཤེས་བྱེད་མཁན་དེ་སུ་ཡིན་ནའི་བྱེད་དགོས་ཀྱི་ཡོད་རེད། ཅིག་རིགས་དང་ད་ཅིག་ཡོན་ཏན་གྱིས་ཕྱུག་པ་དེ་ཚོ་ལ་ཡང་བཀུར་དགོས་ཡ་དེ་བཀུར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་བསྒྲུབ་བྱའི་ཆོས་དེ་ངོ་བོ་གི་ཐོག་ནས་བཤད་ན། རང་གི་སྒྲུབ་ཚུལ་གྱི་བསམ་བློའི་ཐོག་ནས་བཤད་པ་ཡིན་ན། བསྒྲུབ་བྱའི་ཆོས་ཀྱི་ངོ་བོ་གི་ཐོག་ནས་དེ་ནི་ལྷ་ཆོས་དང་མི་ཆོས་གཉིས་པོ་དེ་འགལ་ཟླ་གང་ཡང་མ་རེད་གསུང་ཡ་ཅིག་དེ་འདྲ་ཅིག་གི་གོ་བ་ལ་དེ་ཚོ་ཁྱད་མེད་འགྲོ་བསམ་གྱི་འདུག་ད་དེ་ང་རའི་བསམ་ཚུལ་འདྲ་པོ་ཅིག་ཡིན། དེ་ཡིན་དུས་ཞལ་སྔ་ནས། འཇིག་རྟེན་མི་ཆོས་ལ། ཐོག་མར་སྲོག་གཅོད་པ་མ་སྤངས་ན། སུས་ཀྱང་བློས་མི་གཏོང་ཟེར། ད་འདི་འཇིག་རྟེན་མགོན་པོ་ད་མ་ཞིབ་ཕྲའི་ཐོག་ནས་བསྒྲུབ་བྱའི་ཐོག་ནས་གསུངས་ཡོང་གི་འདུག་བ། བསྒྲུབ་བྱའི་ཐོག་ནས་གསུངས་ཡོང་དུས་ཙ་ནས་དེ་ནི་ང་རང་ཚོ་མི་དགེ་བཅུ་སྤོང་གི་ནང་ནས་དེ་ནི་ཐོག་མར་སྲོག་གཅོད་སྤང་དགོས་ཀྱི་ཡོད་རེད། སྲོག་གཅོད་མ་སྤངས་ན་སུས་ཀྱང་བློས་མི་གཏོང་ཟེར་བ་ད། མི་རྟག་པ་རེ་ཞིག་ལག་པ་ལ་དེ་ནི་གྲི་ཁྱེར་མི་བསད། ད་དེ་འདྲའི་གི་ཅིག་སྲོག་གཅོད་ཀྱི་ལས་བྱེད་ཀྱི་བསྡད་མཁན་ཅིག་ལ་མི་ཐམས་ཅད་ཀྱིས་མི་དེ་ལ་ཅིག་ཞེ་སྡང་འདྲ་བོ་ཅིག་དང་འཚེར་སྣང་དཔེ་ཅིག་མཐོང་མ་འདོད་པ་ཅིག་ཡོང་གི་རེད་མ་གཏོགས། མི་དེ་ཡག་པོ་རེད་བསམ་བློ་གཏོད་ཀྱི་མ་རེད་བ། དེ་ཡིན་དུས་སུས་ཀྱང་བློས་མི་གཏོང་ཟེར། མ་བྱིན་པར་ལེན་པ་མ་སྤངས་ན། ཐ་ན་བཅོལ་གཏམ་གཅིག་ཚུན་གྱིས་ཡང་བློས་མི་གཏོང་ཟེར། འོ་བྱས་ཙང་རྐུན་མ་རང་བརྐུས་བསྡད་མཁན་མི་གཅིག་ལ་དེ་དངོས་གནས་མི་ཡིད་ཆེས་བྱེད་རྒྱུ་ཕར་བཞག་ནས། མཐའ་མ་ཁོ་ལ་ཡང་དཔེར་ན་སྐད་ཆ་གཅིག་ལན་གཅིག་བཞག་ཡག་ཅིག་ཡིན་ནའི་ད་མི་ཁོ་ལ་ད་བཞག་མ་བཞག་ཡོད་མ་རེད་ཟེར་བྱས་ནས་གལ་དེ་ལ་བློ་གཏོད་བྱེད་ཀྱི་མ་རེད་གསུང་གི་ཡོད་རེད། དེ་བཅོལ་གཏམ་གཅིག་ཚུན་གྱིས་ཡང་བློས་མི་གཏོང་། འདུན་པས་ལོག་པར་གཡེམ་པ་མ་སྤངས་ན། གྲོང་པའི་ཆོས་ཀྱིས་གོས་པར་བྱེད་པས་བློས་མི་གཏོང་། འོ་ད་གཅིག་དངོས་གནས་ལོག་གཡེམ་སྤངས་པའི་གང་ཟག་གཅིག་ལ་ཡིན་ན། དེ་ནི་དངོས་གནས་ཐ་ན་མི་གཞན་གྱིས་བློ་གཏོད་བྱེད་རྒྱུ་ཕར་བཞག་ནས་རང་གི་བཟའ་ཟླ་ལྟ་བུ་ཡིན་ནའི་མི་ཁོ་ལ་ཡིད་ཆེས་ཡོད་མ་རེད་བསམ་གྱི་རེད་བ། བྱས་ཙང་བློ་གཏོད་ཀྱི་མ་རེད། རྫུན་དུ་སྨྲ་བ་མ་སྤངས་ན། ཚིག་ལ་སུས་ཀྱང་བློས་མི་གཏོང་། ད་རྫུན་ཟེར་མཁན་རྫུན་དུ་སྨྲ་བ་མ་སྤངས་པ་ཡིན་ན། ཁོའི་སྐད་ཆ་ལ་ཡིད་ཆེས་ཡོད་མ་རེད་ཟེར་བྱས་ནས་མི་སུས་ཀྱང་ད་བློ་གཏད་བྱེད་ཀྱི་མ་རེད། ཕྱི་མ་དྲུག་པོ་ཡང་དེ་དང་འདྲ་སྟེ་ཟེར་ཏེ། ད་ལྟ་འདིའི་ནང་ནས་མི་དགེ་བཅུའི་ནང་ནས་དེ་ནི་རྫུན་ཡན་ཆད་ཡར་སོང་ཙང་། དེ་ནི་ཕྱི་མ་འདི་གས་འདི་དེ་ནི་ད་ང་རང་ཚོ་ངག་འཁྱལ་ཚིག་རྩུབ། ད་ག་ནང་བཞིན་ཕྲ་མ། དེ་དང་ཕྱོགས་མཚུངས་པའི་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་འདི་གས་འདི། དེ་ཚོ་ཡང་ད་དེ་དང་འདྲ་བ་རེད། གང་ལྟར་མི་དགེ་བ་དེའི་རིགས་སྣེ་གཅིག་ཡོད་པ་ཡིན་ན། དེ་ལ་ཡང་གང་ལྟར་ཐམས་ཅད་ཀྱིས་ཡིད་རྟོན་མ་བྱེད་པ་ཅིག་ཆགས་ཀྱི་རེད་གསུངས་པ་རེད། ཐམས་ཅད་ལ་ཡིད་མི་ཆེས་པས། དེ་འདྲ་རེད་ཟེར་ཀྱང་ད་འདི་ང་ཚོ་དགེ་བཅུ་ཚུལ་ཁྲིམས་ཀྱི་ཐོག་ནས་གསུངས། ད་དེ་ནས་མི་ཆོས་16་གི་ནང་ནས་ཕ་མ་ལ་མ་གུས་ན་ཐམས་ཅད་ཀྱིས་འཕྱ་ཟེར། འོ་ད་དངོས་གནས་ཕ་དང་མ་ལ་གུས་ཞབས་མ་བྱེད་མཁན་ཅིག་བྱུང་ན་ཨ་ནི་ཁོ་རང་ཚེ་ཕྱི་མ་ལ་ད་ཕ་མ་ལ་ཡ་གུས་ཞབས་མ་བྱས་པའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ད་ཁ་སང་སྔས་མ་གླེང་གཞི་གཅིག་གི་ནང་ནས་ཨ་ནི་རབ་འབྱོར་གྱི་གླེང་གཞི་ནང་ནས་གསུངས་སོང་ང་། ཕ་མ་ལ་ཡ་ཚིག་ངན་པ་སྨྲས་པའི་ཐོག་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཉིད་ནས་འབྲས་བུ་དེ་འདྲ་ཐོབ་རྒྱུ་ངན་པ་ཡོད་པ་དེ་ད་སྐྱེ་བ་ཕྱི་མའི་ངོས་ནས་བཤད་ན་ད་དེ་འདྲ་ཡོད་པ་བཤད་མི་དགོས་པ་ཅིག་རེད་པ། ད་སྐྱེ་བ་འདིའི་དབང་དུ་བྱས་ནས་བཤད་པ་ཡིན་ནའི་ཕ་མ་ལ་གུས་ཞབས་བྱེད་མ་ཤེས་མཁན་གྱི་མི་གཅིག་ལ་ཨ་ནི་ད་དངོས་གནས་མི་ཐམས་ཅད་ཀྱིས་ད་མི་ཁོ་ལ་ད་ཡོད་མ་རེད། རང་གི་ཕ་མ་ལ་གུས་ཞབས་བྱེད་ཤེས་ཀྱི་མ་རེད། ཕ་མ་ལ་བརྩི་འཇོག་ཡོད་མ་རེད་བྱས་ནས་མི་འཕྱ་ས་གཅིག་དང་ཨ་ནི་ཞེ་ཁྲེལ་ས་གཅིག་གི་ཡུལ་ཞིག་ཆགས་ཡོང་གི་རེད་གསུང་གི་ཡོད་ས་རེད། ད་དགེ་སྦྱོང་དང་བྲམ་ཟེ་ལ་རྒན་པ་རིམ་གྲོ་མ་བྱས་ན་མ་རབས་ཡིན་ཟེར་ནས་མི་ཐམས་ཅད་ཀྱིས་དཔྱས་འབབ། ད་དགེ་སྦྱོང་བྲམ་ཟེ་རྒན་པ་ད་རིམ་གྲོ་བཀུར་སྟི་རིམ་གྲོ་བྱེད་སའི་ཡུལ་དེ་ཚོ་ཡུལ་དུ་གྱུར་པ་དེ་དག་ལ་དེ་ནི་བཀུར་སྟི་རིམ་གྲོ་མ་བྱས་ན་དེ་ནི་མི་མ་རབས་རེད། ཨ་ནི་དེ་མི་ཐམས་ཅད་ཀྱིས་དཔྱས་འབབ་ཟེར་དུས་ཙ་ནས་དེ་མི་ཐམས་ཅད་ཀྱིས་དེ་ནི་ད་ག་རེ་ཟེར་དགོས་རེད། སྨད་ར་བཏང་སའི་ཡུལ་འདྲ་བོ་ཅིག་ཆགས་འགྲོ་གི་རེད་གསུངས་ཡོད་ས་རེད། མི་ཐམས་ཅད་ཀྱིས་དཔྱས་འབབ། སྦྱིན་པ་མ་བཏང་ན་སེར་སྣ་ཅན་དེ་ཡི་དྭགས་དངོས་ཡིན་ཟེར་ནས། ལྷ་བཅས་འཇིག་རྟེན་གྱིས་སྨོད་ཟེར་ད། རེད་ད་སེར་སྣ་ཅན་དེ་ཡི་དྭགས་གནས་སུ་སྐྱེ། ཅི་སྟེ་མིར་སྐྱེས་ན་ཡང་དེ་ཚེ་དབུལ་པོར་འགྱུར་གསུངས་ཡོད་རེད་པ། དེ་ཡིན་དུས་ད་སྦྱིན་པ་མ་བཏང་ན་ཡི་དྭགས་ཀྱི་གནས་སུ་སྐྱེ་ཡ་དང་ཨ་ནི་མི་ལ་སྐྱེས་པ་ཡིན་ནའི་མི་དབུལ་པོ། དེ་ནི་བས་ཅིག་ཟས་གོས་ཀྱི་དཀའ་ངལ་མང་པོ་འཕྲད་བསྡད་མཁན་དེ་འདྲའི་ཆགས་འགྲོ་གི་རེད་ལ་མ་ལབ་པས་ད་མི་ཁོ་ད་སེར་སྣ་ཅན་གྱི་མི་ཅིག་རེད་ཟེར་ནས་མི་གཞན་གྱིས་སྨོད་པའི་གནས་སུ་གྱུར་གི་རེད། དེ་ནི་འདི་ཡིན་དུས་ད་འདི་གས་འདི་གཙོ་ཆེ་ཤོས་འདི་འདིའི་སྒང་ནས་གོ་བ་ཅིག་ཡིན་དུས་ད་མཐོང་ཆོས་མྱོང་འགྱུར་འདྲ་བོ་ཅིག་རེད་འདུག་བ། མཐོང་ཆོས་མྱོང་འགྱུར་ཡིན་དུས་འཇིག་རྟེན་གྱིས་སྨོད་ཟེར་བྱས། ད་སྐྱེས་ནས་མྱོང་འགྱུར་གྱི་ཐད་ལ་བྱས་ནས་བཤད་པ་ཡིན་ནའི་ཕྱི་མ་འབྲས་བུ་མི་ཟད་པའི་དེ་སྡུག་བསྔལ་ཉམས་སུ་མྱོང་ཡོང་གི་རེད། དེ་གསུངས་པ་ཡིན་པ་འདྲ། དེ་ཡིན་དུས་16་པོ་དེ་ཡོད་ན་མི་ཆོས་རབ་ཏུ་བྱེད། ད་16་པོ་དེ་ཚང་ཡོད་ན་ད་མིའི་ཆོས་ཀྱི་ནང་ནས་བཤད་པ་ཡིན་ནའི་མི་ཡ་རབས་མི་དཔེ་ད་བཟང་པོ་མི་བློ་གཏད་བཅོལ་སའི་ཡུལ་འདྲ་པོ་ཅིག་ཆགས་ཡོང་གི་རེད་བ་གསུངས་ཡོད་པ་འདྲ། ལྷ་ཆོས་ལ་ཡང་འཁོར་བ་ལས་འདའ་བར་འདོད་པས་ཟེར། ད་ད་ལྟའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྒང་དུ་ད་ལྟའི་ཨ་ནི་མི་ཆོས་དྲུག་དེ་བརྒྱབ་པས་དེ་ཡིན་ནའི་ད་འཁོར་བ་ལས་འདའ་བར་འདོད་པའི་བསམ་པས་ཟེར། ད་བསམ་པ་ཀུན་སློང་འཁོར་བ་ལས་འདའ་བར་འདོད་པའི་བསམ་པས་16་པོ་དེ་ཉམས་སུ་ལེན་པ་མ་གཏོགས་པ་མེད་པས། མི་ཆོས་དང་ལྷ་ཆོས་གཅིག་ཡིན་ཟེར་བ་ད་ད་ལྟ་སྤྱི་བཏང་གི་ད་ཅིག་ཞུ་ཞུ་ད་རེད། བསྒྲུབ་བྱའི་ཐོག་ནས་ཞུས་པ་ཡིན་ན་དེ་ནི་མི་ཆོས་དང་ལྷ་ཆོས་གཉིས་པོ་དེ་ཨ་ནི་བྱས་ན་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་དངོས་གནས་ད་ཕ་མ་ལ་གུས་ཞབས་བྱེད་ཡ་འདི་ཚོ་ནས་མཚོན་པ་གཅིག་གིས་འདི་ཚོའི་སྒོ་ནས་ད་ཅིག་དགོངས་པ་འདྲ་པོ་བཞེས་ཡོང་པ་ཡིན་ན་དེ་ནི་ང་རང་ཚོ་སྐྱེས་བུ་ཆེན་པོ་ལམ་གྱི་རིམ་པའི་བློ་དང་སྦྱངས་ཡོད་ན་ད་དངོས་གནས་ཅིག་བློ་སྦྱོང་བདུན་ལ་སོགས་པ་དེ་འདྲའི་གི་འཇུག་རིམ་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་མར་ཤེས་དྲིན་དྲན་ཟེར་དུས་ཙ་ནས་ཐོག་མར་ཨ་ནི་མར་ཕ་མ་ལ་ཡ་ཕ་མར་ཡིན་པ་ཤེས་དགོས་པ། ཨ་ནི་དྲིན་དྲན་པ། ཨ་ནི་དེ་ལྟ་བུ་དྲིན་དྲན་པ་ལ་བརྟེན་ནས་དེ་ནི་བྱམས་སྙིང་རྗེ་ཡིད་འོང་ལྷག་བསམ་ད་དེ་འདྲའི་གི་རིམ་པ་བཞིན་དུ་བློ་སྦྱོང་ཚུལ་ཞིག་གསུང་གི་ཡོད་རེད་བ། དེ་ཡིན་དུས་ཅིག་ཕ་མ་ལ་གུས་ཞབས་ཟེར་མཁན་འདི། སྤྱི་བཏང་ང་རང་ཚོ་འཚོ་བའི་ནང་ནས་ཕ་མ་ལ་ཡང་ཅིག་ད་ཟས་གོས་གནས་མལ་ལ་སོགས་པའི་ཞབས་ཏོག་བྱེད་ཡ་དེ་ཚོ་གཅིག་རེད་དེ། རེད་དེ་ཡིན་ན་ཡང་གཙོ་བོ་བསམ་བློའི་ནང་ནས་ཕ་མ་ཟེར་མཁན་དེ་དངོས་གནས་ང་རང་ཚོ་དང་པོ་ཨ་ནི་ཕ་མས་ལུས་བསྐྱེད་པའི་དྲིན་དྲན་པ། ཨ་ནི་དེ་ནས་ཅིག་སྐྱེས་ནས་རིམ་པ་བཞིན་དུ་གསོ་སྐྱོང་བྱས་པའི་བཀའ་དྲིན་དེ་གའི་དྲན་པ། ཨ་ནི་དེ་ནས་ཅིག་ཕ་མས་སློབ་སྦྱོང་ལ་སོགས་པ་དེ་གའི་སྤྲད་ནས་བླང་དོར་འབྱེད་ཤེས་མཁན་གྱི་མི་ཅིག་བཟོས་པ་རེད་བ། དེ་འདྲས་ཀྱི་ད་ཅིག་བཀའ་དྲིན། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གསོ་སྐྱོང་བྱེད་པའི་ཕྱིར་དུ་ཕ་མ་དེ་ཚོ་དཀའ་སྡུག་ག་ག་ཚོད་ཞིག་མྱངས་ཡོད་རེད། འོ་ད་དེ་གའི་གི་གནས་ཚུལ་མང་པོ་ཅིག་བསམ་བློ་བཏང་ནས་འོ་ད་འདི་ཚོའི་གི་ཐོག་ནས་ཨ་ནི་ཕ་དང་མ་ལ་གུས་པ་ཟེར་མཁན་དེ་ཨ་ནི་གཙོ་བོ་བསམ་བློའི་ཐོག་གི་ངོས་འཛིན་གཅིག་གི་ནང་ནས་ཨ་ནི་མར་ཤེས་དྲིན་དྲན་བྱམས་དང་སྙིང་རྗེ་སྐྱེ། དེ་ལས་དྲི་མེད་རིན་ཆེན་བྱང་ཆུབ་སེམས་ཟེར་ད་ང་རང་ཚོ་དེ་རིང་བསྟན་པའི་སྙིང་པོ་ནང་ལས་གསུངས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟའི་བསྒྲུབ་བྱའི་ཆོས་འདི་ཚོའི་ངོ་བོ་གི་ཐོག་ནས་བཤད་ན་ད་ལྷ་ཆོས་དང་ད་ཅིག་འཇིག་རྟེན་ད་ཡ་རབས་ཀྱི་སྤྱོད་པ་དེ་ཚོའི་ཐོག་ལ་དེ་ནས་འགལ་བ་འགལ་ཡོད་མ་རེད་གསུངས་པ་ཡིན་པ་འདྲ། མི་ཆོས་དང་ལྷ་ཆོས་གཅིག་ཟེར། ད་མི་ཆོས་ཀྱི་འཇིག་རྟེན་ཆོས་བརྒྱད་ལས། ད་འཇིག་རྟེན་ཆོས་བརྒྱད་འདི་ད་འདི་རེད། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ནས་འཇིག་རྟེན་མཁྱེན་པ་ཟེར་ནས་རྒྱལ་པོ་ལ་འབོད་པའི་ཚུལ་གྱིས་དེ་ནི་རྙེད་པ་དང་མ་རྙེད་པ། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་ཟེར། དེ་ནི་བདེ་བ་དང་མི་བདེ་བ། དེ་ནི་སྙན་པ་དང་མི་སྙན་པ། དེ་ནི་བསྟོད་སྨད་བྱེད་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡུལ་མིན་པར་མགོ་སྙོམས་མཛོད་གསུངས་ནས་གསུངས་ཡོང་དུས་ཙ་ནས། ད་འཇིག་རྟེན་ཆོས་བརྒྱད་དེའི་ནང་དེ་ང་ཚོ་ལ་ཚུར་དགོས་ཡག་འདྲ་བོ་ཟེར་ནས་ད་འདོད་པ་གཅིག་གི་བཞི་ཡོད་ཡིན་པ་རེད། མི་འདོད་པ་གཅིག་གི་བཞི་ཡོད་ཡིན་པ་རེད། དེ་ཡིན་དུས་ཆོས་བརྒྱད་དེ་རེད། འཇིག་རྟེན་ཆོས་བརྒྱད། དེའི་ནང་ནས་མི་འདོད་པ་བཞི་དེ་ད་མ་རྙེད་པ་དང་། དེ་ནི་མི་བདེ་བ་དང་མི་སྙན་པ་དང་དེ་ནི་སྨད་པ་དེ་གས་ནི་མི་འདོད་པ་རེད་བ། ད་རྙེད་པ་དང་བདེ་བ་དང་། དེ་ནི་སྙན་པ་དང་བསྟོད་པ་དེ་གས་དེ་བསྒྲུབ་བྱ་འདྲ་བོ་ཅིག་ད་འདོད་པ་རེད་བ། ཆོག་ཤེས་སྒྲུབ་པ་ཡིན་ལ། ཆོས་16་པོ་འདི་དག་དང་ལྡན་ན། ད་ཅི་གོང་གི་ཆོས་16་པོ་དེ་དག་དང་ལྡན་ན། ལྷ་ཆོས་གང་ལ་ཞུགས་ཀྱང་། དེ་འདོད་ཆོག་ཤེས་འབྱུང་བས་གཅིག་སྟེ། ད་སྤྱིར་བཏང་གི་ལྷ་ཆོས་དམ་པའི་ལྷ་ཆོས་ག་འདྲའི་ཅིག་ལ་ཞུགས་པ་ཡིན་ནའི་དེ་ལ་ཡང་དཔེར་ན་ད་རྙེད་པ་དང་མ་རྙེད་པ་གཉིས་ཀྱི་ནང་ནས་རྙེད་པ་དེ་ཡོང་གི་རེད། ཨ་ནི་བདེ་བ་དང་མི་བདེ་བ་གཉིས་ཀྱི་ནང་ནས་བདེ་བ་དེ་ཡོང་གི་རེད། ཨ་ནི་ཅིག་ད་སྙན་པ་དང་མི་སྙན་པ་གཉིས་ཀྱི་ནང་ནས་སྙན་པ་དེ་ཡོང་གི་རེད། ཨོ་ད་བསྟོད་པ་དང་སྨད་པ་གཉིས་ཀྱི་ནང་ནས་བསྟོད་པ་དེ་ཡོང་གི་རེད་ཟེར་ནས་དེ་ནི་འདོད་ཆོག་ཤེས་འབྱུང་བ་གཅིག་སྟེ། དངོས་སུ་མཐོང་བ་འདོད་ཆོག་བཞིན། མཁའ་དང་མཉམ་པར་འབྱུང་བ་འཇིག་རྟེན་མགོན་པོ་ལྟ་བུ་ཡིན་ཟེར་བ་ད། ད་དངོས་གནས་ཀྱི་ཅིག་སོ་སོ་རང་ལ་ཡང་དེ་འདྲའི་གི་ཅིག་དེ་ལ་ཡང་དེ་ལྟ་བུའི་བདེ་བ་སྒྲུབ་འདོད་ཀྱི་བསམ་པ་དང་བདེ་བ་དེ་ཐོབ་འདོད་ཀྱི་ཅིག་རེ་འདོད་རེ་བ་གང་མེད་པ་ཡིན་ན་ཡང་ཨ་ནི་དངོས་གནས་རང་ངང་ངམ་ཤུགས་ཤུགས་ཀྱིས་སོ་སོ་ལྷ་ཆོས་ཡང་དག་པ་ཅིག་སྒྲུབ་བསྡད་མཁན་གྱི་གང་ཟག་དེ་ལ་ཨ་ནི། འདོད་པའི་ད་ཅིག་ལེགས་པའི་ཕྱོགས་ཀྱི་བཞི་པོ་དེ་ཡོང་ཡོང་པ་དེ་བཤད་དགོས་པ་རེད་གསུངས་པ་རེད། འཇིག་རྟེན་མགོན་པོ་ལྟ་བུ་རེད། གནས་སྐབས་ཀྱི་བདེ་བ་ཆུང་ངུ་རེ་ལ་བརྟེན་ནས་ཕུགས་ཀྱི་དོན་རྒྱ་ཆེན་པོ་ལ་མི་སེམས་པ་དེ་མི་ཆོས་ལྷ་ཆོས་གཉིས་ཀའི་སྤང་བྱ་ཡིན། འོ་ད་སྤྱིར་གྱི་ང་རང་ཚོ་བདེ་བ་ཟེར་མཁན་དེ་ལས་དགོངས་པ་བྱེད་དུས་རྒྱ་ཆེན་པོ་ཅིག་བཞེས་དགོས་ཀྱི་ཡོད་རེད་ཟེར་གསུངས་ཡོད་ས་རེད། ད་འདི་ལ་ཅིག་བླང་དོར་འབྱེད་པའི་ཤེས་རབ་ཀྱི་མིག་དང་ལྡན་པའི་སྒོ་ནས་ཨ་ནི་བདེ་བ་དང་སྡུག་བསྔལ། འདི་ཚོ་ངོ་བོ་ག་རེ་ཡིན་མིན་ཅིག་གསལ་པོ་ཅིག་ཤེས་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་དུས་དཔེར་ན་ག་རེ། ས་སྐྱ་ལེགས་བཤད་ནང་ལས་དེ་འདྲས་ཅིག་གསུངས་ཡོད་རེད་བ། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདུག་ལ་ཁྱད་མི་སྲིད། བདེ་བ་ཆུང་ལ་ཆགས་པ་ཡིས། ཆེན་པོའི་བདེ་བ་ཐོབ་མི་འགྱུར། བྱས་ཙང་ང་རང་ཚོ་བདེ་བ་ཟེར་མཁན་ནི་གནས་སྐབས་ཀྱི་བཟའ་བཏུང་ཟས་གོས་ལོངས་སྤྱོད་གནས་མལ་ཕུན་སུམ་ཚོགས་པ་ཡོད་པ་ཙམ་ཅིག་ལ་བདེ་བ་ལ་འཛིན། ཨེ་ནས་ཡང་མིན་ན་ཅིག་རང་སོ་སོའི་སྣང་བ་གང་སྐྱིད་རེ་བོ་བྱས་བྱས། དེ་ནས་ཅིག་འདྲ་མི་འདྲ་རེ་བོ་ཅིག་བག་མེད་ཀྱི་སྤྱོད་པ་འདྲ་བོ་སྤྱད་ཡག་ཅིག་ལ་བདེ་བ་ལ་བརྩིས་བསྡད་པ་དེ་ཚོ་དེ་བདེ་བ་འདི་ད་ངོས་འཛིན་ཡག་པོ་ཅིག་གསལ་པོ་ཐུབ་ཀྱི་མེད་པའི་རྟགས་རེད། དེ་ཡིན་དུས་དེ་ལྟ་བུའི་བདེ་བ་ཆུང་ངུ་དེ་ལ་བལྟས་ན་ཕུགས་ཀྱི་དོན་རྒྱ་ཆེན་པོ་ཨེ་ནས་འཆུག་འགྲོ་གི་རེད་གསུངས་པ་རེད། དེ་ཡིན་དུས་ད་དངོས་གནས་བདེ་བ་འདི་ང་རང་ཚོ་དགོངས་པ་འདི་འདི་འདྲས་ཅིག་བཞེས་དགོས་པ་འདི་གལ་ཆེན་པོ་རེད་བ། ད་དངོས་གནས་སྤྱིར་བཏང་གི་ང་རང་ཚོ་ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་དབང་དུ་བྱས་ནས་བཤད་པ་ཡིན་ནའི་དངོས་གནས་ཚེ་འདི་ལ་དཀའ་སྡུག་འདྲ་བོ་ཕྲ་ལ་ཕྲན་བུ་འདྲ་བོ་ག་ཚད་དཀའ་སྤྱད་འདྲ་བོ་བྱེད་དགོས་བྱུང་ན་ཡང་མཐར་སྐྱེ་བ་ཕྱི་མ་འདི་ཨེ་ནི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་མི་དགོས་པ། ཨེ་ནི་འབྲས་བུ་ལྷ་མིའི་བདེ་འབྲས་ཐོབ་པ་ཅིག་གི་དེ་འདྲའི་གི་ཅིག་ད་བདེ་བ་ལ་འབད་བརྩོན་བྱས་ན་ནི་སྐྱེས་བུ་ཆུང་ངུའི་ད་བསྒྲུབ་བྱ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གནས་སྐབས་འདི་ལ་ང་རང་ཚོ་ཚེ་འདི་ལ་ཅིག་འདོད་པའི་ཡོན་ཏན་ལྔ་ལ་སོགས་པ་དེ་ཚོ་ལ་ཅིག་ཆགས་ཞེན་མ་བྱས་པ། ཨ་ནི་ཅིག་རང་གི་ཅིག་ནང་དུ་ཨ་ནི་ཅིག་ཚུལ་ཁྲིམས་རྣམ་པར་དག་པ་བསྲུངས། ཨ་ནི་དེའི་སྟེང་དུ་ད་ཞི་གནས་ཀྱི་ཉམས་ལེན་ལ་སོགས་པ་དེ་འདྲའི་གནང་ནས་ཨ་ནི་དངོས་གནས་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་གྲོལ་ནས་རེད་བ། འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་པ་ད་དེ་འདྲ་ཅིག་བྱུང་སོང་ན་ནི་ཐར་པའི་བདེ་བ་ཅིག་དོན་དུ་གཉེར་ཐུབ་ཀྱི་ཡོད་རེད་བ། ཨ་ནི་ད་དེ་ལས་ལྷག་ག་ཅིག་དཔེར་ན་སྐྱེས་བུ་ཆེན་པོའི་དགོངས་པ་འདྲ་བོ་བཞེས་པ་ཡིན་ན་ད་དངོས་གནས་ཨ་ནི་གནས་སྐབས་ཀྱི་འདིའི་སྒང་ལ་ཚེ་འདིའི་སྒང་ནས་བཤད་པ་ཡིན་ནའི་ཨ་ནི་མགོ་དང་ཡན་ལག་གི་སྦྱིན་པ་གཏོང་བ་ལ་སོགས་པའི་ཚུལ་གྱིས་བྱ་དཀའ་བའི་སྤྱོད་པ་སྣ་ཚོགས་ཅིག་སྤྱད་པ་ཡིན་ན་ཡང་ཨ་ནི་མཐར་ཐུག་ཐོབ་བྱའི་འབྲས་བུ་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་འདྲའི་གི་དེ་ནི་ཅིག་སྒྲུབ་ཐུབ་པའི་ཨ་ནི་དགོངས་པ་བཞེས་པ་ཡིན་ན་བ། ད་བྱས་ཙང་ང་རང་ཚོ་གཙོ་ཆེ་ཤོས་དེ་བདེ་བ་ཟེར་མཁན་ཁོ་རང་ལ་ཐོག་མར་ག་འདྲས་ཅིག་ལ་བདེ་བ་ཟེར་གྱི་ཡིན་མིན་དེ་ངོས་འཛིན་གྱི་ཐོག་ལས་གོ་རིམ་སྣ་ཚོགས་ཅིག་ཡོང་གི་འདུག་བ། འོ་དེ་གཞིར་བཟུང་གིས་དེ་ནས་ད་དེའི་བདེ་བ་དེ་སྒྲུབ་པར་བྱེད་པའི་ལམ་གྱི་ཐོག་ལས་དེ་ནས་ཅིག་མི་འདྲ་བ་ཡོད་རེད་བ། དེ་ཡིན་དུས། ད་བྱས་ཙང་གནས་སྐབས་ཀྱི་བདེ་བ་ཆུང་ངུ་ཅིག་ལ་ཆགས་ནས་དེ་ནས་མཐར་ཐུག་གི་བདེ་བ་རྒྱ་ཆེན་པོ་དེ་ཚོ་བློས་བཏང་མཁན་དེ་ཚོ་ད་ལྷ་ཆོས་ཀྱི་ཐོག་ནས། མི་ཆོས་ཀྱི་ཐོག་ནས་སྤང་བྱ་རེད་ལ་ལྷ་ཆོས་ཀྱི་ཐོག་ནས་སྤང་བྱ་རེད་གསུངས་པ་རེད་བ། རེད། ད་འདི་དངོས་གནས་རེད་རེད་བ། དཔེ་འདྲ་པོ་ཆ་མཚོན་ནས་བཤད་པ་ཡིན་ན། མི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དཔེར་ན་མི་གཅིག་གིས་ད་མི་གཞན་དག་ཅིག་ལ་ཡ་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་པ། ད་ཁོ་ལ་ཡ་ཅིག་ལུས་ལ་ཡ་གསེར་དངུལ་ལ་སོགས་པ་དེ་འདྲ་མང་པོ་འཁྱེར་ཡོད་པ་དེ་འདྲ་ཅིག་ཤེས་ནས་ད་ཁོས་དེའི་ཨེ་ནི་རྒྱུ་ནོར་དེ་གའི་དེ་ཐོབ་ཡག་གི་ཆེད་དུ་མི་དེ་རྦད་དེ་སྲོག་བཅད་ནས་བསད་དེ་རེད་བ། ད་དཔེར་ན་ཁོས་རྐུ་མ་བརྐུས་བྱས་ཇག་པ་བརྒྱབ་ནས་དེ་རྒྱུ་ནོར་དེ་གའི་དེ་ཐོབ་པ་ཡིན་ན་ཁོ་གནས་སྐབས་རིང་ག་དང་ཁོ་འབར་བ་རེད་བ། ད་ཁོ་མི་གཅིག་བསད་ཡིན་དེ་ནས་ཁོ་དཔེ་རྒྱུ་ནོར་ཆེན་པོ་ཆགས་པ་རེད་དེ། ཨེ་ནི་ཁོ་བདེ་བ་ཆུང་ངུ་འདི་འདྲས་ཅིག་ལ་ཆགས་པ་དེ་ཁོ་ལམ་སང་དེའི་གྱོད་གཞི་དེ་ཅིག་རྩད་བཅད་དེ་ཡོང་དུས་ཙ་ནས་བཙོན་ཁང་ལ་བཅུག་ཁྲིམས་གཅོད་བྱས་སྲོག་ཐོག་བཏང་ཉེས་པ་དེ་གའི་དེ་ཕོག་པ་ཡིན་ན། ཁོའི་བདེ་བ་ཆུང་ངུ་དེ་ལ་ཆགས་ནས་བདེ་བ་ཆེན་པོ་དེ་རང་གི་ཨེ་ནི་སྲོག་དེ་ཡང་སྲུང་མ་ཐུབ་པ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་དཔེར་ན་བདེ་བ་ཆུང་ངུ་ག་འདྲས་ཅིག་ཡིན་མིན། བདེ་བ་ཆེན་པོ་ག་རེ་ཡིན་མིན་དེ་ཚོའི་ཐོག་ལ་ད་དངོས་གནས་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གྲུབ་མཐའ། སངས་རྒྱས་ཀྱིས་གསུངས་པའི་བཀའ་རྗེས་འཇུག་མཁས་པའི་བསྟན་བཅོས་ཨེ་ནི་འདི་ལྟ་བུ་དཔེར་ན་ལྷག་པར་དུ་ཨེ་ནི་དམ་པའི་ཆོས་དགོངས་པ་གཅིག་པ་ལྟ་བུ་འདི་འདྲའི་གི་དཔེར་ན་གཞུང་ལུགས་ལ་ཡང་ཐུགས་བསམ་ཡག་པོ་ཅིག་བྱས་ནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་དེ་ནི་བདེ་བ་ཆེ་ཆུང་གི་རྣམ་གཞག་ཨེ་ནི་དེའི་ཐོག་ལ་ག་འདྲས་ཅིག་བརྩོན་ལེན་བྱེད་དགོས་འདུག་ག་འདྲས་ཅིག་ང་ཚོ་སྤང་དགོས་འདུག་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད་དགོངས་ཀྱི་ཡོད་ས་རེད། ལྷ་ཆོས་གཉིས་ཀྱི་སྤང་བྱ་ཡིན། ན་ཚ་བཀྲེས་སྐོམ་འཁྱག་པའི་སྡུག་བསྔལ་གྱིས། དགྲ་ཤ་ཆད་ཀྱང་བཟོད་པས། ད་དགྲ་ཤ་ཆད་ཀྱང་བཟོད་པས་ཟེར་མཁན་འདི། དགྲ་ཤ་ཆད་ཟེར་མཁན་འདི་ད་འདི་ཚིག་འདི་ཏོག་ཙམ་གོ་ཁག་པོ་འདྲ་ཅིག་འདུག་ད་ག་རེ་འདྲ་ཅིག་དགོངས་པ་བཞེས་པ་ཡིན་ན། ད་དཔེར་ན་ང་རང་ཚོ་བཀྲེས་ལྟོགས་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་གྱིས་མནར་ནས་དེ་ནི་པའི་རང་གི་ལུས་བྲལ་བ་དང་ཨེ་ནི་པའི་ཤ་པའི་ཆད་འགྲོ་བའི་དེ་འདྲའི་གི་ད་དེ་འདྲའི་གི་སྡུག་བསྔལ་གསུངས་མེད་འགྲོ། ད་དཔེར་ན་དེ་ལྟ་བུ་ཀྱང་བཟོད་པས་ཟིལ་གྱིས་མནན་ཏེ། སྒྱིད་ལུག་མེད་པ་16་པོ་དེ་ཉམས་སུ་བླངས་ན་ཟེར། ད་སྤྱིར་བཏང་གི་མདོར་ན་རེ་བ་ཞུས་པ་ཡིན་ན། ཆོས་སྒྲུབ་པའི་ཕྱིར་དུ་ཡིན་ན་ཆོས་ཕྱིར་དཀའ་སྤྱད་ཀྱི་བཟོད་པ་ཡོད་རེད་བ། ད་ལྟ་གོང་དུ་གང་ཞུས་ལྟ་བུ་རེད། དཔེར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཕྱིར་དུ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དབུ་དང་ཡན་ལག་གི་སྦྱིན་པ་གཏོང་ཡག་ལ་སོགས་པ་དེ་ཚོ་དེ་ལྟ་བུའི་དཀའ་ངལ་ཀྱང་བཟོད་པར་མཛད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་སྙིང་སྟོབས་ཅིག་དགོས་ཀྱི་རེད་གསུང་ཡག་ཅིག་མེད་འགྲོ། དགྲ་ཤ་ཆད་ཀྱང་བཟོད་པས་ཟིལ་གྱིས་མནན་ཏེ་སྒྱིད་ལུག་མེད་པར་16་པོ་དེ་ཉམས་སུ་བླངས་ན་ཟེར། ད་འོ། ད་འདི་ལྟ་བུ་ལམ་ཉམས་སུ་ལེན་པའི་ཚེ་ན་དེ་ནི་སྒྱིད་ལུག་མེད་པ་ཅིག་གི་སྒོ་ནས། ད་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ད་དེ་འདྲའི་གི་16་པོ་དེ་ཉམས་སུ་བླངས་ན་དེ་ལ་འདོད་ཆོག་ཞེས་འབྱུང་བ། མི་ཆོས་ལྷ་ཆོས་གཉིས་ཀའི་བསྒྲུབ་བྱ་ཡིན་པས་ཀྱང་གཅིག་ཟེར། ད་འདི་འདོད་ཆོག་ཞེས་འདི་ད་ཅི་གོང་དུ་གང་ཞུས་ཀྱི་བདེ་དང་མི་བདེ་དེ་གའི་དེ་ཡིན་པའོ། དེ་གའི་དེ་བྱས། ལྷ་ཆོས་ཀྱི་སྡོམ་པ་གསུམ་པའི་གསུང་རྒྱུ་འདི་དག་ཀྱང་གཅིག་པས་ཀྱང་ཡིན་ཟེར། ད་འདི་ཁ་སང་གོང་དུ་ང་རང་ཚོ་རེད། ཆོས་འཁོར་ཚོམས་ཀྱི་སྐབས་ནས་གསུངས་ཚར་བ། སྡོམ་གསུམ་མི་དགེ་བཅུ་སྤོང་གནད་གཅིག་ལ་གསུང་ཡ་དེ། ད་དེའི་གོ་བ་དེ་དང་གཅིག་པའི་བཟོ་ཅིག་མིན་འགྲོ་བསམ་གྱི་འདུག་ལྷ་ཆོས་ཀྱི་སྡོམ་པ་གསུམ་གྱི་གསུང་རྒྱུ་འདི་དག་ཀྱང་ཡིན་པས་ཀྱང་གཅིག 16་པོ་འདི་དང་མི་ལྡན་ན། དེ་ནི་གནས་སྐབས་དང་མཐར་ཐུག་ཏུ་ཉེས་ཚོགས་སྡུག་བསྔལ་འབྱུང་བ་ཡང་གཅིག་ལྡན་ན་མི་ཆོས་གསང་སྔགས་མཆོག་གི་དངོས་གྲུབ་མན་ཆད་ཀྱི་མངོན་མཐོ་དང་ངེས་ལེགས་འབྱུང་བ་ཡང་གཅིག་སྟེ། སློབ་དཔོན་འཕགས་པའི་ཤེས་རབ་བརྒྱ་པ་ལས་ཟེར། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་ཡིན་པ་འདྲ། ཤེས་རབ་བརྒྱ་པའི་ནང་ལ། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ། འཛེགས་ན་ཐར་པ་གང་དུ་འདུག་ད་མི་ཡི་ཆོས་ལུགས་དེ་གའི་དེ་ལེགས་པོ་སྤྱད་ན་ལྷ་ཡུལ་བགྲོད་པ་ལ་ཐག་རིང་པོ་གང་ཡོད་མ་རེད། ད་གལ་སྲིད་མངོན་མཐོ་ལྷ་མིའི་དེ་འདྲས་ཀྱི་གོ་འཕང་ཅིག་ལ་འཛེགས་ཐུབ་པ་ཡིན་ན། ད་དེའི་དྲུང་ན་ཐར་པ་ཐོབ་ཡ་དེ་ཡང་དཀའ་ལས་ཁག་པོ་གང་མ་རེད། ཐར་པ་གམ་ན་འདུག་ཟེར། ད་ཁྲིད་དེ་འདུག་གསུངས་པ་རེད་བ། གམ་ན་འདུག་ཅེས་པ་དང་། དབུ་མ་བཞི་བརྒྱ་པ་ལས། ཡང་དག་ཀུན་རྫོབ་རྣམས་ཀྱི་སྐས། མེད་པར་དོན་དམ་ཁང་ཆེན་གྱི། སྟེང་དུ་འགྲོ་བར་འདོད་པ་ནི། ཁྱེད་ལ་རུང་བ་མ་ཡིན་ནོ། ཞེས་གསུངས་པས། ཚུལ་དེ་ལྟར་ལྷ་ཆོས་དང་མི་ཆོས་གཅིག་པ་ཡིན་གསུངས། ད་མི་ཆོས་16་ལྷ་ཆོས་གནད་གཅིག་སྟེ་གསུང་ཡ་དེ། འོ་ད་ད་ཅིའི་གོང་དུ་ ཞུས་པས། ད་འཇིག་རྟེན་མགོན་པོ་དགོངས་ཚུལ་གྱི་ཐོག་ནས་གསུངས་པ་ཡིན་ན། དེ་བསྲུང་བྱ་ཉམས་ལེན་བྱེད་ཡག་གི་ཁོ་རའི་ངོ་བོ་ནས་བཤད་པ་ཡིན་ན། དེ་ནི་མེ་མཆོད་16་དང་ལྷ་མཆོད་དེ་ཚོ་གནད་གཅིག་པ་རེད་བྱས་ནས་དེ་གསུང་གི་ཡོད་ས་རེད། གཅིག་པ་ཡིན་པ་གསུངས། རྡོ་རྗེ་གསུངས། ཕན་ཆེ་ཆུང་ལས་འབྲས་བུ་ཐོབ་པ་རྒྱུན་མི་འཆད་པ་འབྱུང་བྱ་བ་འདི་བཞུགས། དེ་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདིས་དང་པོ་ཐུགས་བསྐྱེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་ཚོགས་བསགས། མཐར་སངས་རྒྱས་ནས་ལོ་45་ལེགས་པར་གསུངས་པའི་ཆོས་ཀྱི་འཁོར་ལོ་བསྐོར། སྐུ་དེས་འདུལ་བའི་སངས་རྒྱས་ཀྱི་མཛད་པ་མཐའ་དག་རྫོགས་པར་མཛད་ནས། ཡོངས་སུ་མྱ་ངན་ལས་འདས་ཏེ། དམ་པའི་ཆོས་ལོ་གྲངས་འདི་སྙེད་དུ་གནས་ཞེས་གསུང་རབ་རྣམས་སུ་རིགས་མི་འདྲ་བ་ཐ་དད་གསུངས་ཏེ། ཚུལ་ཁྲིམས་འཆལ་བ་ཚར་གཅོད་པའི་མདོ་ལས། བསྟན་པ་ལོ་500་གནས་པར་གསུངས། ད་སངས་རྒྱས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་དེ་འདྲའི་བསྐོར་ཡོད་རེད་བ། དེ་བསྐོར་མཛད་ནས། དེ་ནས་མཐར་དེ་ནས་སངས་རྒྱས་དེ་ནས་རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས་གསུངས་པ་ནང་བཞིན་གྱི་དགོངས་པ་མྱ་ངན་ལས་འདས་པའི་དབྱིངས་སུ་གཤེགས་ནས། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཡུན་རིང་ཐུང་ག་འདྲས་ཅིག་གནས་དང་མ་གནས་ཀྱི་ཐོག་ལ་ཨེ་ནས་གསུང་ཚུལ་ཁག་ཁ་ཤས་ཡོད་ས་རེད། ཡོད་རེད། ཡོད་རེད་གསུངས་འདུག་བ། དེའི་ནང་ནས་ཚུལ་ཁྲིམས་འཆལ་བ་ཚར་གཅོད་པའི་མདོ་ནས་བསྟན་པ་ལོ་500་གནས་པར་གསུངས་ཡོད་རེད། བསྟན་པ་སངས་རྒྱས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་སངས་རྒྱས་ཀྱི་བསྟན་པ་དེ་ལོ་500་གནས་ཀྱི་རེད་གསུངས་འདུག་བསྐལ་པ་བཟང་པོ་ལྔ་བརྒྱ་ཕྲག་གཉིས་གནས་པར་གསུངས་ཟེར་དུས། ད་ལྔ་བརྒྱ་ཕྲག་གཉིས་ཟེར་དུས་ལྔ་བརྒྱ་གཉིས། ལྔ་བརྒྱ་བྱས་པ་གཉིས་བྱེད་དུས་ད་1000་ཟེར་བ་དེ་འདྲས་ཅིག་གནས་པར་གསུངས་ཡོད་རེད། དེ་ཡང་བྱང་ཆུབ་སེམས་དཔའ་ཟླ་བའི་སྙིང་པོས་ཞུས་པ་དང་། དགྲ་བཅོམ་པ་ལུང་བསྟན་པའི་ད་མདོའི་ནང་ལ་ལོ་2000་རེ་གནས་པར་གསུངས་ཟེར། ད་ལོ་2000་གནས་པར་གསུངས་ཡོད་རེད། སྙིང་རྗེ་པདྨ་དཀར་པོའི་མདོ་ལས། ལོ་1000་དུ་དམ་པའི་ཆོས་གནས་པར་གསུངས། ལོ་500་ར། འོ་ད་འདི་སྙིང་རྗེ་པདྨ་དཀར་པོའི་མདོའི་ནང་ནས། དེ་ནས་ལོ་500་ར། ལོ་500་ར་གཟུགས་བརྙན་གནས་པར་གསུངས། ད་སྤྱིར་བཏང་གི་བསྟན་པའི་གཟུགས་བརྙན་ཙམ་གྱི་ལོ་500་གནས་པར་གསུངས། འདུལ་བ་ལུང་ཕྲན་ཚེགས་ལས་ལྔ་བརྒྱ་ཕྲག་གཉིས་གནས་པར་གསུངས་པའི་རྗེས་འབྲང་རྣམས་ལ་ཐུབ་པའི་བསྟན་པ་འཇིག་རྟེན་ན་ཇི་ལྟར་གནས་པའི་ཚུལ་ལམ། འབྲས་བུ་ཇི་ལྟར་ཐོབ་པར་འགྱུར་བའི་ཚུལ་ལ་སོགས་པ་མདོ་ལུགས་དཔག་ཏུ་མེད་ཀྱང་། ད་རེད། ད་སངས་རྒྱས་ཀྱི་བསྟན་པ་འདི་དུས་ཚོད་རྒྱུན་རིང་ཐུང་གནས་ཚུལ་གྱི་ཐོག་ནས་གསུང་ཚུལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། དེའི་ནང་ནས་ཅིག་དེ་ནས་འབྲས་བུའི་བསྟན་པ་དང་། དེ་ནས་ལུང་གི་བསྟན་པ། ད་དེ་འདྲས་ཀྱི་ཅིག་རྟགས་ཙམ་འཛིན་པའི་བསྟན་པ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་བཞེད་ཚུལ་མང་པོ་ཅིག་ཡོད་རེད་གསུངས་ཡོད་པ་འདྲ། མདོ་ལུགས་དཔག་ཏུ་མེད་ཀྱང་། སློབ་དཔོན་འབུམ་ཊཱིཀ་མཁན་པོས་བཀྲལ་བ་བཞིན་དུ། བསྟན་པའི་སྒོར་གཞུག་ཅི་བཞེད་མཐུན་པར། དེ་ལྟར་བགྱིས་ན་ལྔ་བརྒྱ་ཕྲག་10་ལས། ལྔ་བརྒྱ་ཕྲག་10་ཟེར་དུས་ཙ་ནས་དེ་ནི་ལོ་5000་རེད་བ། ལོ་5000་ཡིན་དུས་དང་པོ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་དུས་ཟེར། ད་དང་པོ་དེ་འབྲས་བུའི་དུས་རེད། གཉིས་པ་ཕྱིར་མི་ལྡོག་པའི་འབྲས་བུ་ཐོབ་པའི་དུས། དེ་ནས་གསུམ་པ་དེ་ལན་ཅིག་ཕྱིར་འོང་དང་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པའི་དུས། དེ་གསུམ་པོ་དེ་འབྲས་བུའི་བསྟན་པ་འབྲས་བུའི་དུས་གསུང་གི་ཡོད་གསུངས་རེད། དེ་ནས་བཞི་པ་དེ་ལ་ལྔ་བརྒྱ་བཞི་པ་དེ་ལ་ལྷག་མཐོང་ཤས་ཆེ་ཞིང་ཤེས་རབ་རྣོ་བའི་དུས། ད་ལྔ་བརྒྱ་ད་ལྔ་པ་ཆགས་ཀྱི་རེད་པ། དེ་ལ་ཞི་གནས་ཤས་ཆེ་ཞིང་ཏིང་ངེ་འཛིན་སྒོམ་པའི་དུས། ལྔ་བརྒྱ་དྲུག་པ་དེ་ལ་ཚུལ་ཁྲིམས་དང་ལྡན་པའི་དུས་ཏེ། གསུམ་པོ་དེ་ལ་ཡང་དེ་ནི་གྲུབ་པའི་བསྟན་པ་ཟེར་ནས་གྲུབ་པའི་དུས་གསུང་གི་ཡོད་རེད་ཟེར། ད་ལྔ་བརྒྱ་བདུན་པ་དེ་ལ་མངོན་པ་དར་བའི་དུས། བརྒྱད་པ་དེ་ལ་མདོ་སྡེ་དར་བའི་དུས། དགུ་པ་ལ་འདུལ་བ་དར་བའི་དུས་ཏེ་གསུམ་པོ་དེ་ལུང་གི་དུས། ད་10་པ་དེ་ལ་རྟགས་ཙམ་འཛིན་པའི་དུས་ཏེ། འཕགས་པ་ཀུན་དགའ་བོ་སྐྱེ་དགུའི་བདག་མོ་རབ་ཏུ་བྱུང་བར་གསོལ་བ་བཏབ་ནས་རབ་ཏུ་བྱུང་བའི་རྟགས་ཙམ་འཛིན་པར་གསུངས། ད་སྐྱེ་དགུའི་བདག་མོ་རབ་ཏུ་བྱུང་བ་ཟེར་ནས་དེ་ནི་བསྟན་པ་རྟགས་ཙམ་འཛིན་པ་ལ་སོང་བ་རེད་གསུངས་ཡིན་པ་རེད། དེ་ལྟར་འབྲས་བུའི་དུས་དང་གྲུབ་པའི་དུས་དེ་སྔོན་དུ་སོང་ནས། ད་ལྟ་ལུང་གི་ཡང་མངོན་པ་ནུབ། ཕྱི་མ་གཉིས་ཀྱི་མདོ་སྡེའི་དུས་ལ་ཡོད་པས་སོ། ད་ད་ལྟ་ང་རང་ཚོ་ལོ་2500་ཟེར་དུས་ཙ་ནས་དེ་ནི་ཕྱི་མ་གཉིས། ད་ག་རེ་ཡིན་དགོས། ཏིང་ངེ་འཛིན་སྒོམ་པའི་དུས་དང་། མངོན་པ་རེད་བ། ད་མངོན་པ་དར་བ་མདོ་སྡེ་དང་འདུལ་བ་དར་བའི་དུས་ད་དེ་འདྲ་ཅིག་མིན་འགྲོ། མདོ་སྡེའི་དུས་ལ་ཡོད་པས། བདག་ཅག་རྣམས་ཀྱིས་བརྩོན་འགྲུས་དང་འབད་པས་ ཉམས་སུ་བླངས་མ་བླངས་མེད། བསྟན་པ་ན་བབ་སྐྱིད་ཀྱང་ཕྱིན་ཆད་འབྲས་བུ་མི་ཐོབ་པ་ཡིན་ཟེར། འོ་ད་འདི་གཞན་གྱི་བཞེད་ཚུལ་རེད་འདུག་བ། གཞན་གྱི་བཞེད་ཚུལ་དེ་ལ་ད་ད་ལྟའི་བསྟན་པ་འདི་ནི་ད་དང་པོ་འདི་ང་རང་ཚོ་འབྲས་བུའི་བསྟན་པ་བྱས། ཨ་ནི་དེ་ནས་སྒྲུབ་པའི་བསྟན་པ་དེ་བྱས། ཨ་ནི་དེ་ནས་ལུང་གི་བསྟན་པ་བྱས། དེ་ཡིན་དུས་ད་ལྟ་ལུང་གི་བསྟན་པའི་དུས་སྐབས་རེད། དེ་འདྲ་ཡིན་དུས་ད་ཁོ་རང་འདི་གས་འདི་མ་འདི་འདྲ་ཅིག་ཡོང་ཡག་འདི་ཁོ་རང་བསྟན་པའི་བབ་ཀྱི་གནས་ཚུལ་ཅིག་རེད། ད་ཕྱིན་ཆད་ད་འབྲས་བུའི་བསྟན་པ་འདི་རྫོགས་ཚར་བ་ཡིན་དུས་འབྲས་བུ་མི་ཐོབ་པ་རེད་ཟེར་ནས་དེ་འདྲ་གསུང་མཁན་ཡོད་རེད་གསུངས་པ་ཡིན་པ་འདྲ། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་དཀོན་མཆོག་གསུམ་རྟག་པའི་གནད་ཀྱིས། ད་ལྟར་ཡང་ཉམས་སུ་ལེན་པ་ཡོད་ན། འབྲས་བུ་ཡོད་པ་རྒྱུན་མི་འཆད་པས། འདི་ལ་དུས་ཀྱིས་དབྱེ་བར་མི་ནུས་ཏེ། ད་དཀོན་མཆོག་གསུམ་རྟག་པའི་གནད་ཀྱིས་གསུང་ཡག་དེ། ད་དཀོན་མཆོག་གསུམ་གྱི་ད་སྤྱིར་གྱི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་རྟག་བརྟན་ལྷུན་གྲུབ་འབད་མེད་གསུང་གི་འདུག་བ། ཨ་ནི་རྟག་པ་བརྟན་པ་ལྷུན་གྲུབ་འབད་པ་མེད་པ་ཡིན་དུས། དཔེར་ན་འབྲས་བུ་ཐོབ་ཡག་དེ་ཚོ་སངས་རྒྱས་ཀྱི་འཕྲིན་ལས་ཅིག་རེད་བ། དེ་ཡིན་དུས་སངས་རྒྱས་ཀྱི་འཕྲིན་ལས་དེ་དུས་ལས་མི་གཡོ་བ་ཅིག་རེད་གསུང་ཡག་གི་དེ་འདྲའི་གི་དོན་དག་ཅིག་དགོངས་པ་བཞེས་ཀྱི་མེད་འགྲོ། དུས་ཀྱིས་དབྱེ་བར་མི་ནུས་ཏེ། ཟླ་བ་སྙིང་པོའི་མདོ་ལས། བསྟན་པ་ནུབ་པའི་དུས་སུ་ཡང་། རྒྱལ་པོ་དཔུང་དམར་ཅན་གྱི་རིང་ལ། དགྲ་བཅོམ་པ་སྡིག་པ་འཇོམས་པར་གསུངས་པ་དང་། ད་འདི་ཟླ་བ་སྙིང་པོའི་མདོ་སངས་རྒྱས་ཀྱི་བཀའ་ལུང་དྲངས་གནང་ནས། དེ་ནས་བསྟན་པ་ནུབ་ལ་ཉེ་བའི་དུས་སྐབས་གཅིག་ལས། རྒྱལ་པོ་དཔུང་དམར་ཅན་ཟེར་མཁན་གཅིག་གིས། ད་དེའི་སྐབས་ཀྱི་རྒྱལ་པོ་དེའི་མིང་ལ་དཔུང་དམར་ཅན་ཟེར་གྱི་ཡོད་ས་རེད། དེ་ཡིན་དུས་དེའི་སྐབས་ལ་ཡིན་ན་ཡང་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཅིག་ཡོད་རེད། དགྲ་བཅོམ་པ་དེའི་མཚན་ལ་དེ་པ་ཟེར་ཞུ་གི་ཡོད་རེད། འོ་ད་དེའི་དེ་འདྲའི་གི་སྒྲུབ་བྱེད་ཅིག་གསུངས་པ་ཡིན་པ་རེད། མཁའ་འགྲོ་མ་དོན་འབྱུང་ལས། ཚེ་ལོ་10པའི་དུས་སུ་ཡང་རྒྱལ་པོ་དོ་ཟླ་ཅན་གྱི་རིང་ལ་དགྲ་བཅོམ་པ་གཉིས་འབྱུང་བར་གསུངས་པ་དང་། ད་མཁའ་འགྲོ་མ་དོན་འབྱུང་གི་དགོངས་པ་ནས་བྱས། ད་དེའི་ནང་ནས་གསུང་ཡག་ནས་བྱས་ན། ཐ་ན་ད་ཚེ་ལོ་10པའི་དུས་སུ་ནི་ད་ལྟ་ན་དུས་ངན་པ། དུས་ངན་སྙིགས་མ། ད་ཤིན་ཏུ་ནས་ཀྱང་སྙིགས་མ་དེ་འདྲ་ཅིག་རེད་བ། དེའི་དུས་སྐབས་གཅིག་ལས་དེ་ནི་རྒྱལ་པོ་དོ་ཟླ་ཅན་ཟེར་མཁན་དེའི་དུས་སྐབས་གཅིག་ལ་ཨ་ནི་དགྲ་བཅོམ་པ་གཉིས་འབྱུང་བ་གཅིག་གསུངས་ཡོད་རེད། ཚེ་ལོ་10ནས་8000འི་བར་དུ་ཡར་འཕེལ་ནས། ཡང་ཚེ་ལོ་10པ་ནས་ཁ་སང་དུས་ཀྱི་འཕེལ་འགྲིབ་ད་ལྟར་བྱ་ཡུལ་ཡིན་གསུང་ཡག་དེའི་ནང་གསུངས་པ་ནང་བཞིན། ཡང་8000འི་བར་དུ་ཡར་འཕེལ་ནས། སྐྱེ་དགུ་ཚེ་ལོ་600པ་ལ་བབ་པའི་དུས་སུ། དགེ་བའི་བཤེས་གཉེན་གྱི་རྟོགས་པ་བརྗོད་པ་ལས་གནས་བརྟན་ཆེན་པོ་16། དེའི་སྐབས་ལ་གནས་བརྟན་ཆེན་པོ་16པ་ཕེབས་ཀྱི་རེད་ཟེར་འབྱུང་བར་གསུངས་པ་དང་། སྔ་མ་དེ་ཉིད་ལས། ད་དགེ་བའི་བཤེས་གཉེན་གྱི་རྟོགས་པ་བརྗོད་པ་ཟེར་དེ་འདྲ་ཡིན་པ་རེད། སྔ་མ་དེ་ཉིད་ལས་ད་ལྟར་ཡང་སིངྒ་གླིང་དང་ཁ་ཆེ་དང་ཏི་སེ་ལ་སོགས་ན་དགྲ་བཅོམ་པ་ཡོད་པར་གསུངས་པ་དང་ཟེར། ད་འོ་ད་ད་ལྟའི་དུས་སྐབས་ལ་ཡིན་ནའི་དཔེར་ན་སིངྒ་གླིང་དང་ཨ་ནི་སི་རི་ལང་ཀ་རེད་བ། དེ་དང་དེ་ནི་ཁ་ཆེའི་ཡུལ་དང་དེ་ནི་གངས་ཏི་སེ་ལ་སོགས་པ་དེ་ཚོ་ལས་ད་དུང་དགྲ་བཅོམ་པ་ཡོད་པར་གསུངས་པ་དེ་འདྲ་ཡོད་རེད། ཕལ་ཆེ་ཆུང་ལ་དགོངས་ནས་འབྲས་བུའི་དུས་གོང་དུ་བཞག་པ་མ་གཏོགས་པ་ཡེ་མི་ཐོབ་པ་མ་ཡིན་ཏེ། ད་ད་ལྟ་འབྲས་བུའི་དུས་ཟེར་བ་དེ་ཚོ་ད་གཅིག་གཙོ་བོ་ཨ་ནི་ཕལ་ཆེ་ཆུང་ལ་དགོངས་ནས་གསུངས་པ་རེད་མ་གཏོགས། ཨ་ནི་མ་འོངས་པ་ན་དེ་ནི་འབྲས་བུ་ཐོབ་ཡ་ཁྱོན་ནས་ཡོད་མ་རེད་གསུངས་པའི་དོན་དག་གི་མ་རེད་གསུངས་ཡོད་ས་རེད། མ་ཡིན་ཏེ། སྒྲུབ་ཅིང་ཉམས་སུ་ལེན་པ་ཡོད་ན་ད་ལྟར་ཡང་འབྲས་བུ་ཐོབ། ད་སྒྲུབ་མཁན་མེད་ན་ནི་མེད་པ་རང་རེད་བ། གལ་སྲིད་སྒྲུབ་པ་ཡིན་ན། སྒྲུབ་ཅིང་ཉམས་སུ་ལེན་པ་ཡོད་ན་ད་ལྟར་ཡང་དེ་ནི་འབྲས་བུ་ཐོབ་ཀྱི་རེད། མ་བསྒྲུབས་ན་གནས་དང་གྲོགས་དང་དུས་ཀྱིས་འབྲས་བུ་ཐོབ་པར་མི་འགྱུར་ཏེ། འོ་ད་སྒྲུབ་མཁན་མེད་པ་ཡིན་ན་ནི་གནས་ཀྱི་ཁྱད་པར་ཡང་འབྱེད་ཀྱི་མ་རེད། གྲོགས་ཀྱི་ཁྱད་པར་ཡང་འབྱེད་ཀྱི་མ་རེད། དུས་ཀྱི་ཁྱད་པར་ཡང་འབྱེད་ཀྱི་མ་རེད། དེ་ཡིན་དུས་གཙོ་ཆེ་ཤོས་དེ་རང་སོ་སོས་ལམ་དེ་སྒྲུབ་དང་མ་སྒྲུབ་ཀྱི་གནད་འགག་ཅིག་ལ་ཐུག་ཡོད་རེད་མ་གཏོགས། ཨ་ནི་ལམ་དེ་སྒྲུབ་ན་འབྲས་བུ་དེ་ཡོང་གི་རེད། འོ་དེ་ཡིན་པ་རེད་བ། དཔེར་ན་ད་ཅི་འདིའི་གོང་གི་འདི་ལས་གོ་རྒྱུ་འདི་འདྲ་ཅིག་འདུག་བ། དཔེར་ན་དཀོན་མཆོག་གསུམ་རྟག་པའི་གནད་ཀྱིས་གསུང་ཡ་དེ་དཔེ་འདྲ་བོ་ཆ་མཚོན་ནས་བཤད་པ་ཡིན་ན། སྔ་མའི་སྐབས་ཀྱི་དེ་ན་དཔེར་ན་སྤངས་རྟོགས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཡིན་ནའི། སྔ་མ་ཡང་དེ་ནི་སྤངས་རྟོགས་མཐར་ཕྱིན་རྫོགས་པའི་སངས་རྒྱས་རེད། ད་ལྟ་ཡང་སྤངས་རྟོགས་མཐར་ཕྱིན་པ་རེད་བ། དེ་འདྲའི་ཅིག་གོ་ཡག་འདུག་བ། ཨ་ནི་ད་ག་ནང་བཞིན་དཔེར་ན་སྔ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་པ་བཞིའི་ཆོས་ལ་སོགས་པ་དེ་ཚོ་ཨ་ནི་སྔ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་སྐབས་ནས་བདེན་པ་རེད། ཨ་ནི་ད་ལྟ་ཡང་བདེན་པ་བཞིའི་གནས་ལུགས་དེ་བདེན་པ་རེད་མ་གཏོགས་རྫུན་པ་གང་ཆགས་ཡོད་མ་རེད་བ། དེ་ཡིན་དུས་ད་ལྟའི་བདེན་བཞིའི་དོན་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡོད་པ་ཡིན་ན། དེ་བདེན་པ་བཞི་ཉམས་སུ་ལེན་པའི་འབྲས་བུ་ལ་བརྟེན་ནས་ དཔེར་ན་དགྲ་བཅོམ་པ་ལ་སོགས་པ་དེ་འདྲས་ཀྱི་འབྲས་བུ་མངོན་དུ་བྱེད་པ་དེ་ཡོང་སྲིད་པ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་བདག་མེད་པའི་གནས་ལུགས་གསུངས་ཡོད་རེད། དེ་འདྲ་ཡིན་དུས་བདག་མེད་ཀྱི་གནས་ལུགས་དེ་གིས་ད་ལྟ་ང་རང་ཚོ་གང་ཟག་གིས་ཉམས་སུ་ལེན་གྱི་ཡོད་ན་བདག་མེད་ཀྱི་གནས་ལུགས་དེ་རྟོགས་ཐུབ་ཡག་ཅིག་ཆགས་ཡོད་རེད་མ་གཏོགས་ཅིག་གིས་ད་དུས་སྙིགས་མ་ཆགས་པ་རེད། ད་ད་ལྟ་བདག་མེད་རྟོགས་ཐུབ་ཀྱི་མ་རེད་ཟེར་ཡག་གི་དེ་རྒྱུ་མཚན་གྱིས་ཡོད་མ་རེད་ཟེར། དེ་ཀོ་རྩ་བའི་སངས་རྒྱས་ཀྱིས་གསུངས་པའི་ཤེས་བབ་ལ་འགྱུར་བ་མེད་པ་ཟེར་ཡག་དེ་ཨ་ནི་དགོངས་པ་དེ་འདྲ་ཅིག་མིན་འགྲོ་བསམ་གྱི་འདུག་ཨ་ནི་དཔེར་ན། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་སྐབས་ལ་སངས་རྒྱས་ཀྱིས་སེམས་ཅན་ཁམས་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པར་གསུངས་པ་དེ་ཨ་ནི་བསྐལ་པ་རྫོགས་ལྡན་གྱི་དུས་ལ་གསུངས་ནས་སེམས་ཅན་གྱི་ཁམས་ལ་བདེ་གཤེགས་སྙིང་པོ་ཡོད་རེད་ལ། ད་ལྟ་ང་རང་ཚོ་བསྐལ་པ་སྙིགས་མའི་སེམས་ཅན་གྱི་ཁམས་ལ་བདེ་གཤེགས་སྙིང་པོ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་རིགས་ཀྱི་དགོངས་པ་བཞེས་ཡོང་དུས་ཙ་ནས་ཨ་ནི་ད་ལྟ་ང་རང་ཚོ་གྲུབ་མ་གྲུབ་ཀྱི་ཅིག་ད་གནས་ཚུལ་ཅིག་ནི་ཡོད་རེད། ཨ་ནི་སྒྲུབ་པ་བྱེད་པའི་སྐབས་ལ་དཀའ་སྤྱད་ཁྱད་བསད་བྱེད་ཐུབ་དང་མ་ཐུབ་ཀྱི་གནས་ཚུལ་ཅིག་ནི་ཡོང་གི་རེད་མ་གཏོགས་ཅིག་གིས་ད་ལྟ་ང་རང་ཚོ་སྒྲུབ་པ་ཡིན་ན་ང་རང་ཚོ་དུས་སྐབས་འདི་ལས་འབྲས་བུ་ཐོབ་པ་ཡོང་གི་རེད་གསུངས་པའི་དགོངས་པ་ཅིག་མིན་འགྲོ་བསམ་གྱི་འདུག་བཅོམ་ལྡན་འདས་ཞལ་བཞུགས་ཀྱང་ལྷས་བྱིན་དང་ལེགས་སྐར་ལྟ་བུ་ཡོད་ཟེར་བ་ད་དེ་རེད། མ་གྲུབ་པ་ཡིན་ན་སངས་རྒྱས་ཞལ་བཞུགས་དུས་ཙ་ནས་ལམ་ལོག་པ་ལ་ཞུགས་བསྡད་པ་དེ་ཚོ་དཔེར་ན་དེ་ནས་ལྷས་བྱིན་དང་དགེ་སློང་ལེགས་པའི་སྐར་མ་ལྟ་བུ་དེ་འདྲའི་ཡོད་རེད་བ། འོ་བྱས་ཙང་ད་འདི་འབྲས་བུ་ཐོབ་མ་ཐོབ་ཟེར་མཁན་འདི་གཙོ་བོ་སོ་སོ་དེ་རང་སོ་སོ་གང་ཟག་རང་གི་རྒྱུད་ལ་ཉམས་ལེན་བྱས་དང་མ་བྱས་ལ་རག་ལས་པ་རེད་གསུང་ཡག་གི་ད་དགོངས་པ་འདི་འདྲ་ཡིན་པ་འདྲ། གཉིས་པ་གྲུབ་པའི་དུས་ཀྱང་ད་དུང་སྔོན་དུ་མ་སོང་སྟེ། ད་འདིའི་རྒྱུ་མཚན་གསུངས་ཚར་ནས་ཡང་བསྐྱར་དུ་ད་ལྟ་ལུང་འདི་འདྲ་མང་པོ་ཅིག་དྲངས་གནང་སོང་བ། ལུང་གི་གསུངས་ཚར་ནས་ད་འདི་དུས་ཚོད་རྩིས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ནའི་ད་ལྟ་གྲུབ་པའི་དུས་རྦད་དེ་རྫོགས་པ་དེ་འདྲའི་གང་མ་རེད་ཟེར། དེ་བཞིན་གཤེགས་པ་ཉིད་ཀྱི་སློབ་མ། སིངྒ་ལའི་གི་དགྲ་བཅོམ་པའི་སློབ་མ། སིངྒ་ལའི་རྒྱལ་པོ་རིམ་གྱིས་བྱུང་བ་རྣམས་ཀྱི་རྩིས་དང་། པཎ་ཆེན་ཤཱཀྱ་ཤྲཱིའི་དུས་འཁོར་གྱི་རྩིས་གུང་བསྒྲིགས་ནས་བརྩིས་པ། ཁྲོ་ཕུ་ལོ་ཙཱ་བས་བསྒྱུར་བ་ལས། ད་ཁྲོ་ཕུ་ཟེར་ནི་ཁྲོ་ཕུ་ལོ་ཙཱ་བས་བསྒྱུར་བ་དེ་ལས། སྔར་འདས་ཐུབ་པའི་བསྟན་པ་ནི། 1700་ལོ། དེ་བཞིན་49་དག། ཟླ་དགུ་ཞག་ནི་19་འདས། ལོ་ནི་3000་དང་ནི། ཕྱེད་དང་300་ཟླ་བ་གཉིས། ཉི་མ་11་ད་སོ་ནས། ཞེས་གསུངས་པས། དེ་བཞིན་གཤེགས་པ་མྱ་ངན་ལས་འདས་ནས་ལོ་1812་ལས་མ་སོང་ཟེར། ད་འདིའི་དུས་ཚོད་འདི་དེ་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དེ་ནས་བོད་ལ་ཕེབས་པའི་དུས་སྐབས་དེའི་སྐབས་ལ་ཡིན་པ་འདྲ་འདུག་བ། འོ་དེའི་སྐབས་ལ་དེ་ནས་སངས་རྒྱས་མྱ་ངན་ལས་འདས་ནས་ལོ་1812་ལས་སོང་ཡོད་མ་རེད་གསུངས་པ་ཡིན་འདྲ། འགྲེལ་པ་དྲི་མེད་ལྟར་ན་ཟེར། ད་འདི་འགྲེལ་པ་དྲི་མེད་འདི་དུས་འཁོར་གྱི་འགྲེལ་པ་ཡིན་པ་རེད་བ། དྲི་མེད་ལྟར་ན་ལོ་1640་ཐམ་པ་ལས་མ་སོང་ཟེར། ད་དེ་བྱེད་དུས་དེ་བས་ཀྱང་ཐག་ཉེ་འདུག་བ། ད་ལོ་1640་ཐམ་པ་ལས་མ་སོང་སྟེ། ད་ལྟར་ལྷག་མཐོང་གི་དུས་ལ་ཡོད་པས་ཟེར། ད་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པའི་དུས་ལ་ཡོད་རེད་གསུངས་པ་རེད། དུས་ལ་ཡོད་པས་འཇིག་རྟེན་མགོན་པོ་ཡང་དེ་ལ་མཉེས་ནས་ཟེར། ད་འདི་སྐབས་འདི་བསྟན་རྩིས་དེ་ད་སྤྱིར་བཏང་ང་རང་ཚོ་བསྟན་རྩིས་དེ་འདྲ་མི་འདྲ་སྣ་ཚོགས་གཅིག་ད་འདུག་བ། ད་འདི་གཅིག་ཞལ་གཅིག་ཏུ་མཐུན་པ་ད་མང་པོ། གཅིག་ཏུ་མཐུན་པ་དེ་ཚོ་ཁག་པོ་ཡིན་ས་རེད། ཅིག་མང་པོ་ཅིག་འདུག་སྟེ། ཡིན་ན་ཡང་དེ་ནི་འཇིག་རྟེན་མགོན་པོ་ད་ད་ལྟ་པཎ་ཆེན་ཤཱཀྱ་ཤྲཱིའི་དུས་འཁོར་གྱི་གུང་བསྒྲིགས་ནས་གསུང་ཡག་གི་དེ་དང་། ཨ་ནི་ད་ད་ལྟ་འགྲེལ་པ་དྲི་མེད་འོད་ཀྱི་དེ་འདྲའི་གསུང་ཡག་དེ་ལ་ཡང་དེ་ནི་དཔེ་ཐུགས་ཤིན་ཏུ་མཉེས་པོ་བྱུང་བ་རེད་ཟེར། མཉེས་ནས་བསྟན་པའི་གནས་ཚུལ་ལས། བདག་ནི་རྣམ་པར་རྟོག་པ་ལས། བདག་ནི་རྣམ་པར་རྟོག་པ་ལས་ཟེར། ད་སྟོན་པ་མྱ་ངན་འདས་འོག་ཏུ་ལོ་ནི་400་ཐམ་པ་ན་སློབ་དཔོན་ཆེན་པོ་འཕགས་པ་བྱུང་། ཁོང་ལོ་600འི་བར་དུ་བཞུགས། འཕགས་པའི་སློབ་མ་ཟླ་བ་གྲགས། དེ་སྲས་རིག་པའི་ཁུ་བྱུག་གིས། ཨ་ཏི་ཤ་ལ་དབུ་མར་བཞེད་ཅེས་པ་དབུ་མའི་བརྒྱུད་པ་ཡིན་ལ། ཕར་ཕྱིན་གྱི་བརྒྱུད་པ་ནི་སྟོན་པ་མྱ་ངན་འདས་འོག་ཏུ་ལོ་ནི་900་ལོན་ཙམ་ན་སློབ་དཔོན་ཐོགས་མེད་ཅེས་བྱ་བྱོན། ལོ་ནི་150ར་འཚོ། ཐོགས་མེད་སློབ་མ་དབྱིག་གི་གཉེན། དེ་སྲས་འཕགས་པ་རྣམ་གྲོལ་སྡེ། དེ་བཞིན་སྐྱེས་བུ་རྣམ་གྲོལ་སྡེ། རབ་མཆོག་སྡེ་དང་དུལ་བའི་སྡེ། བཻ་རོ་ཙ་ནའི་སྡེ་ཡིས་ནི། སེང་གེ་བཟང་པོ་ཉིད་ལ་བཤད། དེས་ཀྱང་པྲཛྙཱ་ཕ་ལ་ལ། དེས་ཀྱང་མགུ་ན་མི་ཏྲ་ལ། དེ་ཡིས་གསེར་གླིང་པ་ལ་བཤད། དེས་ཀྱང་ཨ་ཏི་ཤ་ལ་གསུངས། བརྒྱུད་པ་མང་ངམ་ཉུང་ཀྱང་རུང་། དོན་གྱིས་ལེགས་པར་དཔྱད་པ་ལ། ཆོས་རྗེ་པཎ་ཆེན་གསུངས་འདི་ངེས། ད་ཆོས་རྗེ་པཎ་ཆེན་འདིས་ད་ལྟ་པཎ་ཆེན་ཤཱཀྱ་ཤྲཱིས་གསུངས་ཡོད་ས་རེད། པཎ་ཆེན་ཤཱཀྱ་ཤྲཱིས་གསུངས་འདི་ངེས་པ་རེད། ཆོས་རྗེ་པཎ་ཆེན་གསུངས་འདི་ངེས། འདི་ལ་དགའ་བ་ཆེན་པོ་སྐྱེས། བསྟན་པ་ཡུན་རིང་གནས་པ་དང་། བདག་ཅག་སྒྲུབ་པ་བྱེད་པ་རྣམས། འབྲས་བུ་རྒྱ་ཆེན་ཐོབ་པ་ལ། མཁས་པ་དགའ་བ་ཅིས་མི་སྐྱེ་ཞེས་དང་། འོ་ད་དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། ཨ་ནི་ཅིག་བསྟན་པ་དེ་ལ་ཞུགས་པའི་གང་ཟག་ལ་ཡང་འབྲས་བུ་རྒྱ་ཆེན་པོ་ཐོབ་ཡག་གི་དེ་འདྲའི་གི་གནས་ཚུལ་དེ་ལ་ཨ་ནི་ཅིག་ད་བསམ་ཤེས་ཐུབ་མཁན་གྱི་མཁས་པ་ཐམས་ཅད་ཀྱི་དགའ་བ་ཨ་ནི་ཅིས་ཏེ་མི་སྐྱེ་སྟེ་སྐྱེ་དགོས་པ་ཅིག་རེད་ཟེར་བྱས་ནས། ད་འཇིག་རྟེན་མགོན་པོ་དེའི་གཏན་ཚིགས་དེ་ལ་ཐུགས་མཉེས་པོ་བྱུང་ངེས་ཅིག་གསུངས་པ་ཡིན་པ་འདྲ་ཞེས་པ་དང་། འཇིག་རྟེན་མགོན་པོའི་བསྟན་པའི་གནས་ཚུལ་ལས་ཀྱང་། བསྟན་པའི་གནས་ཚུལ་ལས་ཀྱང་། དེ་ལྟར་500་ཕྲག་10་ཐ་མ་འདི་ལ། ཕྱི་མའི་དུས་500་ཐ་མ་ཞེས་བྱ་སྟེ། དེའི་དུས་སུ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་སངས་རྒྱས་ཀྱི་བྱ་བ་བྱེད་པར་འགྱུར་རོ་ཞེས་གསུངས་པས། ད་དཔེར་ན་ཐ་མའི་500་ཐ་མ་དེ་ལ་ད་དེའི་སྐབས་ལ་ཡིན་ན་ཡང་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདིས་སངས་རྒྱས་ཀྱི་བྱ་བ་བྱེད་ཀྱི་རེད་ཟེར་ནས་གསུངས་ཡོད་རེད་གསུངས་རེད་ཞེས་གསུངས་པས། འབྲས་བུ་ཐོབ་པ་མང་ཉུང་ལས་ཡས་མི་ཐོབ་པ་ནི་མ་གསུངས་ཏེ། ད་སྤྱིར་གྱི་འབྲས་བུ་ཐོབ་པ་ད་ཅིག་མང་ཉུང་གི་ཁྱད་པར་ནི་ཡོང་སྲིད་པ་རེད་མ་གཏོགས་རྩ་བ་ནས་ཐོབ་ཡ་མེད་པ་དེ་འདྲ་མ་རེད་གསུངས་པ་རེད། ཟླ་བ་སྙིང་པོའི་མདོ་ལས། བསྟན་པ་ནུབ་པའི་དུས་སུ་ཡང་། དགྲ་བཅོམ་པ་དེས་པ་འབྱུང་བ་དང་། ད་འདི་ལྟར་ཅིག་གོང་དུ་ཅིག་གསུངས་ཚར་སོང་བ་འདི་རེད། དགྲ་བཅོམ་པ་དེས་པ་འབྱུང་བ་དང་། གསེར་འོད་དམ་པ་ལས། སངས་རྒྱས་མྱ་ངན་ཡོངས་མི་འདའ། ཆོས་ཀྱང་ནུབ་པར་མི་འགྱུར་ཏེ། ཞེས་གསུངས་པས། གདུལ་བྱ་སྨིན་པ་དང་གྲོལ་བ་རྒྱུན་ཆད་པར་ག་ལ་འགྱུར་ཏེ། མཁའ་འགྲོ་མ་དོན་འབྱུང་ལས། ཚེ་ལོ་10་པའི་དུས་སུ་ཡང་སྐྱེས་བུ་དོ་ཟླ་ཅན་དང་། བཅོམ་ལྡན་བྱམས་པ་མགོན་པོས། ཚེ་ལོ་8000་འི་བར་དུ་ཁྲིད་ཅེས་གསུངས་པས་ཟེར། ད་འདི་ཁ་སང་དུས་ཀྱི་འཕེལ་འགྲིབ་ད་ལྟར་བྱ་ཡུལ་ཡིན་ཟེར་དེ་ནང་ལ་གསུངས་པ་དེ་གཅིག་པ་ཡིན་པ་འདྲ། མགོན་པོ་བྱམས་པའི་སྤྲུལ་པ་ཕེབས་ནས་ཨ་ནི་མི་རྣམས་ཀྱི་དགེ་བཅུའི་ཚུལ་ཁྲིམས་སྲུང་ཡག་ལ་སོགས་པ་དེ་འདྲས་བྱས་ནས་ཚེ་ལོ་8000་འི་བར་དུ་ཡར་ཕེབས་པ་རེད་གསུངས་པ་ཞིག་འདུག་བ། འོ་ད་འདི་དགོངས་པ་དེ་གསུངས་ཡོད་ས་རེད། ཁྲིད་ཅེས་གསུངས་པས། འཁོར་བ་མ་སྟོངས་ཀྱི་བར་དུ་འཕགས་པ་རྒྱུན་མི་འཆད་པར་ཤེས་པར་བྱའོ། ད་མདོར་ན། ཇི་སྲིད་ནང་པ་མ་ཤི་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་འཕགས་པའི་འབྲས་བུ་ཐོབ་མཁན་དེ་རྒྱུན་མི་འཆད་པ་ཅིག་ཡོང་ངེས་པ་རེད། དེ་རྒྱུན་མི་འཆད་པ་ཅིག་ཡིན་པ་ཤེས་པར་བྱ་དགོས་ཀྱི་རེད་ཞེས་གསུངས་ཏེ། དེ་དག་གི་གོང་དུ་རྒྱས་པར་བསྟན་ཏོ། དེ་ལྟར་ན། དུས་ཚིགས་བཞིར་བཞག་པ་ཤས་ཆེ་ཆུང་གི་ངོས་ནས་བཞག་པ་ཡིན། གཤའ་མར་སྒྲུབ་ཅིང་ཟེར། ད་ཆོས་གཤའ་མར་སྒྲུབ་ཅིང་ཉམས་སུ་ལེན་པ་ཡོད་ན། ཕྱི་མའི་མཐའི་བར་དུ། ཕྱི་མའི་མཐའི་བར་འབྲས་བུ་ཐོབ་པ་རྒྱུན་མི་འཆད་དེ། དེ་ཡང་གཅིག་ཤེས་དང་མཐུན་པ་བཞི་རེ་བྱས་ནས་བྱེ་བྲག་ཁྱད་པར་གྱིས་བཞི་པ་བསྟན་པ་ཡིན་གསུངས། ད་གཅིག་ཤེས་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པའི་གནས་ཚད་རེད། ཨ་ནི་ད་ག་ནང་བཞིན་གྱི་བསྟན་པའི་གནས་ཚད་དེ་ལ་ཡང་དེ་ནི་འབྲས་བུའི་བསྟན་པ་དང་སྒྲུབ་པའི་བསྟན་པ་དང་ལུང་གི་བསྟན་པ་ལ་སོགས་པ་དེ་ཚོ་ད་གཅིག་ཤེས་དེ་ཚོ་གཞིར་བཞག་པ་རེད། ད་འདི་འཇིག་རྟེན་མགོན་པོ་ཞལ་གྱིས་བཞེས་ཀྱི་ཡོད་གསུངས་པ་རེད། ཡིན་ན་ཡང་ད་བྱེ་བྲག་གི་བཞི་པ་དེ་ལ་ཁ་ཤས་ཀྱིས་ད་འབྲས་བུའི་བསྟན་པ་འདི་རྫོགས་ཚར་རེད། དེ་འདྲ་ཡིན་དུས་ད་དེར་སྐད་ཟེར་ད་འབྲས་བུ་ཐོབ་མཁན་གྱི་མི་ཁྱོན་ནས་ཡོད་མ་རེད་ཟེར་བྱས་ནས་དེ་འདྲས་ཀྱི་གསུང་ཚུལ་དེ་ཏོག་ཙམ་ཅིག་གི་ད་ག་རེ་ཟེར་དགོས་རེད། འཇིག་རྟེན་མགོན་པོའི་དགོངས་པའི་ཐོག་ནས་བཤད་པ་ཡིན་ན་དེ་དངོས་ཡོད་གནས་ཚུལ་རང་དེ་འདྲ་མ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་དངོས་ཡོད་གནས་ཚུལ་མ་ཡིན་པའི་ཚུལ་དེ་དེ་ནི་གཅིག་སངས་རྒྱས་ཀྱི་ལུང་གི་ཐོག་ནས་བཤད་ནའི་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་དངོས་སྟོབས་ཀྱི་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་བཤད་པ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་ཁོ་རྟེན་འབྲེལ་གྱི་ཤེས་བབ་ཀྱི་གནས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ནའི་རྒྱུ་མཚན་ག་ནས་བཤད་པ་ཡིན་ནའི་ད་གྲུབ་མ་གྲུབ་ད། ཨ་ནི་ཅིག་དེ་ལ་ཡང་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་ལ་དཀའ་སྤྱད་ཁྱད་བསད་བྱེད་དུ་མ་ཐུབ། ཨ་ནི་ཅིག་ད་དངོས་གནས་ཀྱི་ཅིག་ལམ་ཚུལ་བཞིན་དུ་ཉམས་ལེན་ཤེས་ཤེས་དང་མ་ཤེས་ཀྱི་གནད་འགག་ལ་སོགས་པ་དེ་འདྲའི་གི་རྟེན་འབྲེལ་ཚོགས་མ་ཚོགས་ཀྱི་ཁྱད་པར་ཅིག་ཡོང་གི་རེད་མ་གཏོགས་ཅིག་གི་དུས་ཚོད་ཀྱི་དབང་གིས་བྱས་ནས་ད་འབྲས་བུ་ཁྱོན་ནས་ཐོབ་ཡ་མེད་པ་ཤ་སྟག་རེད་ཟེར་བྱས་ནས་དེ་ཁ་ཚོན་བཅད་ཐུབ་ཡ་ཡོད་མ་རེད་ཟེར། ད་དེ་དེ་འདྲ་ཡོང་གི་རེད་གསུང་ཡག་གི་དེ་ཅིག་ཡིན་པ་འདྲ། རྡོ་རྗེའི་གསུང་13་པ། ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བ་ཡང་ཡོད་བྱ་བ་འདི་ཞུ། དེ་ལ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་ཆོས་ཀྱི་འཁོར་ལོ་གསུམ་བསྐོར་བ་དེ་དག་སྡེ་སྣོད་དུ་བྱས་ན། དང་པོ་འདུལ་བའི་སྡེ་སྣོད། བར་པ་མདོ་སྡེའི་སྡེ་སྣོད། ཕྱི་མ་མངོན་པའི་སྡེ་སྣོད་དེ་གསུམ་ཡིན། དེ་གསུམ་གྱི་བརྗོད་བྱ་ཉམས་ལེན་གྱི་སྙིང་པོར་གྱུར་པ་བསླབ་པ་རིན་པོ་ཆེ་གསུམ་ལས། ཐོག་མར་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་རྒྱུད་ལེགས་པར་སྦྱངས་པས། རྒྱུད་དག་པ་དེ་ལ་ལྷག་པའི་ཏིང་ངེ་འཛིན་སྐྱེས། དེ་ལ་གོམས་ཤིང་འདྲིས་པར་བྱས་པས་ལྷག་པའི་ཤེས་རབ་རྒྱུད་ལ་སྐྱེས་ཏེ། དཔེར་ན་སའི་གཤོང་དམའ་བར་ཆུ་འབབ་པ་དང་འདྲ་བར་འབད་རྩོལ་མི་དགོས་པའི་ཏིང་ངེ་འཛིན་སྐྱེ་ཞིང་། ཤིན་ཏུ་དྭངས་པའི་མཚོ་དེ་ལ་ཉི་ཟླ་རྒྱུ་སྐར་ཐམས་ཅད་གསལ་བ་དང་འདྲ་བར། ཚུལ་ཁྲིམས་ཀྱི་རྒྱུད་དག་པ་དེ་ལ་འབད་རྩོལ་མི་དགོས་པར་ཏིང་ངེ་འཛིན་སྐྱེ་ཞིང་། དེ་ལ་བརྟེན་ནས་ལྷག་མཐོང་རྣམ་པར་དག་པའི་ཤེས་རབ་ཀྱིས། རྒྱུ་འབྲས་ཀྱི་རྟེན་འབྲེལ་མངོན་དུ་བྱུང་བར་འགྱུར་ཏེ། སྤྱོད་འཇུག་ལས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱ་སྟེ། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་འགྲུབ། ཞེས་གསུངས་པས། བསླབ་པ་གསུམ་གོ་རིམ་ངེས་པ་ཅན་འདི་ཉིད་ཡིན་ཟེར། ད་འདི་སྤྱིར་བཏང་གི་སྤྱི་བཤད་འདྲ་བོ་རེད་བ། ད་དེ་ང་རང་ཚོ་ཐམས་ཅད་ཀྱིས་དེ་གསུང་གི་ཡོད་རེད། དཔེར་ན་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་བསླབ་པར་གསུངས་ཟེར་དུས་ཙང་ནས་ནི་དང་པོ་གཞི་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཀྱི་ཡོད་པ། ཨ་ནི་དེའི་སྟེང་དུ་ཚུལ་ཁྲིམས་རྣམ་པར་དག་པ་དེ་གཅིག་ད་ལུས་ངག་དག་པར་བྱས་པའི་རྗེས་ལ་དེ་ནི་སེམས་ཞི་གནས་ཀྱི་དམིགས་པ་ལ་གནས་ཐུབ་ཀྱི་ཡོད་པ། ཨ་ནི་ད་ཅིག་སེམས་ཞི་གནས་ཀྱི་དམིགས་པ་དེ་ལ་རྩེ་གཅིག་ཏུ་གནས་ནས་དེ་ནི་སེམས་ཀྱི་ཐ་སྙད་འདྲ་བོ་འཇལ་བའི་སྐབས་ལ་དེ་ནི་ཅིག་ལྷག་མཐོང་གི་ཤེས་རབ། ཨ་ནི་ངང་ངམ་ཤུགས་ཤུགས་ཀྱི་རྒྱུད་ལ་སྐྱེ་ཡ་ཡིན་ནའི་འདྲ། ཨ་ནི་དེའི་སྐབས་ལ་ཡང་ན་ཅིག་དཔེར་ན་ད་ང་རང་ཚོ་ཉམས་ལེན་གྱི་དབང་དུ་བྱས་པ་ཡིན་ན་ཅིག་ད་ཕྱག་རྫོགས་ཀྱི་དབང་དུ་བཤད་པ་ཡིན་ན་ཅིག་བླ་མས་སེམས་ངོ་སྤྲད་པ་ཡིན་ནའི་འདྲ། རིག་པ་ངོ་སྤྲད་པ་ཡིན་ནའི་འདྲ། དེ་ཚོ་ཅིག་ངོ་འཕྲོད་ནས་ཨ་ནི་ཤེས་རབ་ད་རྒྱུད་ལ་སྐྱེ་ཡ་དེ་འདྲ་ཡོང་གི་རེད་ཟེར་ནས། ད་སྤྱིར་བཏང་གི་སྤྱི་བཤད་ཀྱི་ཐོག་ནས་གསུངས་པ་ཡིན་ན་ད་བསླབ་པ་གསུམ་གྱི་གོ་རིམ་འདི། ཨ་ནི་དཔེར་ན་སངས་རྒྱས་ཀྱིས་གསུངས་པའི་བརྗོད་བྱ་སྡེ་སྣོད་གསུམ་དེ་ཉམས་ལེན་གྱི་སྐབས་ལ་བཤད་པ་ཡིན་ན་དེ་ནི་བསླབ་པ་གསུམ། ཨ་ནི་བསླབ་པ་གསུམ་དེ་ཉིད་ད་ཅིག་ལམ་བསྐྱེད་རྫོགས་ཀྱི་རིམ་པའི་དབང་དུ་བྱས་ན་ས་གཞི་ལྟ་བུ་དེ་ནི་ཚུལ་ཁྲིམས། དེ་ནི་ཚུལ་ཁྲིམས་དེ་ལ་བརྟེན་ནས་དཔེར་ན་ཆུ་ལྟ་བུ། ཨ་ནི་དཔེར་ན་བསམ་གཏན་གྱི་བསླབ་པ། ཨ་ནི་དེའི་ནང་དུ་ཆུ་ནང་དུ་ཟླ་གཟུགས་ཤར་བ་ལྟ་བུ་དེ་ནི་ལྷག་མཐོང་གི་ཤེས་རབ། ད་དེ་འདྲའི་བྱས་ནས་ཁོ་རང་ཚོ་ཅིག་རིམ་པ་བཞིན་དུ་གོ་རིམ་བྱས་ནས་སྐྱེ་ཡ་ཡིན་པ་དེ་ག་དེ་སྤྱི་བཤད་དེ་ལ་ཡ། འཇིག་རྟེན་མགོན་པོས་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་ཞལ་གྱིས་མ་བཞེས་པ་དེ་ནི་མ་རེད། ད་འདི་སྤྱི་བཤད་རེད་གསུངས་པ་རེད། ད་ཡང་འཇིག་རྟེན་མགོན་པོ་དེ་ལ་ཡང་ཞིབ་ཚགས་འདྲ་པོ་ཅིག་དབྱེ་བ་ཕྱེ་ནས་གསུངས་ཡོང་དུས་ཙང་ནི་འདིར་ཞལ་སྔ་ནས། རྣམ་པ་ཐམས་ཅད་དུ་གཅིག་པུར་ཡང་མ་ངེས་ཏེ་ཟེར། ད་དེ་འདྲའི་གི་བསླབ་གསུམ་གྱི་འགྲོ་སྟངས་དེ་མཐའ་གཅིག་ཏུ་ངེས་པ་དེ་ཡང་ཡོད་མ་རེད། ད་དེ་མཐའ་གཅིག་ཏུ་མ་ངེས་པའི་རྒྱུ་མཚན་ག་རེ་ཟེར་ན། ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བ་འདི་ཡང་ཡོད། དེ་གང་ཡིན་ན། ད་འདི་ག་རེ་རེད་ཟེར་ན་གསུངས་པ་རེད། དེ་གང་ཡིན་ན་མཚན་ཉིད་དང་ལྡན་པའི་བླ་མ་དང་། མོས་གུས་དང་ལྡན་པའི་སློབ་མ་གཉིས། དཔོན་སློབ་ཀྱི་རྟེན་འབྲེལ་འཛོམས་པ་ལ་བརྟེན་ནས། རྒྱུད་ལ་མངོན་རྟོགས་བྱུང་བ་ཟེར། ད་རྒྱུད་ལ་མངོན་རྟོགས་བྱུང་བ་ཟེར་ནི་གཙོ་བོ་ད་རྒྱུད་ལ་ཡ་དཔེར་ན་རང་གི་ཅིག་ད་བླ་མས། སློབ་མ་སྣོད་དང་ལྡན་པ་གཅིག་ལ་བླ་མ་དེ་ནི་གཅིག་རྟོགས་པ་དང་ལྡན་པ་གཅིག་གིས་དེ་འདྲས་ཀྱི་ད་བླ་སློབ་ཀྱི་རྟེན་འབྲེལ་འཛོམས་པ་ལ་བརྟེན་ནས་ཨ་ནི་ཁོང་ལ་ཅིག་སེམས་ངོ་སྤྲད་པ་ཡིན་ནའི་འདྲ། རིག་པ་ངོ་སྤྲད་པ་ཡིན་ནའི་འདྲ། ཡང་ན་སྟོང་པ་ཉིད་ཀྱི་བདག་མེད་པའི་དོན་གསུངས་པ་ཡིན་ནའི་འདྲ། ག་རེ་གསུངས་ནའི་ཨ་ནི་དེའི་དངོས་གནས་ཅིག་ཁོ་རང་གི་རྒྱུད་ལ་མྱོང་བ་ཡོད་པ་གཅིག་དང་ཚོར་སྣང་ཡོད་པ་གཅིག་དང་དེ་འདྲས་གཅིག་གིས་བྱུང་བའི་སྐབས་ལ་དེ་ནི་དེ་ག་རེ་ཟེར་ན་མངོན་རྟོགས་རྒྱུད་ལ་སྐྱེས་པ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་རེད། མངོན་རྟོགས་དེ་སྐྱེས་པ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། མངོན་རྟོགས་སྐྱེས་པའི་མིག་གིས། མངོན་རྟོགས་སྐྱེས་པའི་མིག་གིས་རྒྱུ་འབྲས་ཀྱི་རྟེན་འབྲེལ་མཐོང་བ་ཡིན་པའི་ཕྱིར། གཞན་གྱི་སྒྲ་ཡི་རྗེས་སུ་མི་འབྲང་བར། ལྷག་པར་ཡང་ཚུལ་ཁྲིམས་ཁྱད་པར་དུ་འཕགས་པ་ཞིག་བྱུང་སྟེ། འཇིག་རྟེན་མགོན་པོ་ལྟ་བུ་ཡིན་པས་མཐར་ཐུག་སྒོམ་དུ་མེད་པའི་རྣལ་འབྱོར་མངོན་དུ་མཛད་ནས། ཕྱིས་ཐུབ་པའི་བསྟན་པ་ལ་སྐུ་རབ་ཏུ་གཤེགས་ཏེ། ཚུལ་ཁྲིམས་རིན་པོ་ཆེ་ལ་གཅེས་སྤྲས་མཛད་པ་ཡིན་ཟེར་བ། ད་འདིའི་ནང་ལ་དེ་ནི་འཇིག་རྟེན་མགོན་པོ་ཁོ་རང་རང་གི་ད་དཔེར་ན་རྣལ་འབྱོར་པ་ཡི་ཉམས་མྱོང་ལྟ་བུའི་ཐོག་ནས་ང་ར་སྤྲོད་འདྲ་པོ་གནང་འདུག་བ། དེ་ཡིན་དུས་དེ་ནི་དཔེར་ན་འཇིག་རྟེན་མགོན་པོ་ཐོག་མར་ཕག་མོ་གྲུ་པའི་དྲུང་དུ་ཕེབས་པའི་སྐབས་ལ་རྟེན་དགེ་བསྙེན་ཡིན་པ་རེད། དེ་ནི་རྟེན་དགེ་བསྙེན་ཡིན་དུས་ཙང་ནས་ཨ་ནི་དེའི་ཐོག་ལ་དེ་ནི་ཕག་མོ་གྲུ་པའི་ཕྱག་རྒྱ་ཆེན་པོའི་དེ་ནི་གནས་ལུགས་ངོ་སྤྲོད་གནང་བ་དང་དེ་འདྲས་བྱས་ནས་དེ་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་ཐུགས་རྒྱུད་ལ་འཁྲུངས། ཨ་ནི་རྟོགས་པ་ཐུགས་རྒྱུད་ལ་འཁྲུངས་པ་ཙམ་དུ་མ་ཟད་ཨ་ནི་དཔེར་ན་མཐར་ཨི་ཆུང་ཕུག་ལ་ཡང་སྒྲུབ་པ་ཉམས་ལེན་གནང་། སྒྲུབ་པ་ཉམས་ལེན་གནང་བའི་སྐབས་ལ་དེ་ནི་ཅིག་ག་རེ་ཞག་གསུམ་དུས་ཀྱི་ནངས་པར་ན་མི་ཁོ་བོ་ལས་ངན་རང་སར་དག་རྒྱུ་འབྲས་ཀྱི་རྟེན་འབྲེལ་མཚན་གཅིག་གོ་ཟེར་བ། ད་དེའི་སྐབས་ལ་ཡང་དེ་ནི་ཁོང་ཐུགས་རྒྱུད་ལ་ཡང་དེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཁོང་དུ་ཆུད་པ་ཡིན་གསུངས་འདུག་བ། དེ་རྟེན་འབྲེལ་མངོན་སུམ་དུ་གཟིགས་ནས་འོ་ད་དེའི་སྐབས་ཀྱི་ཕྱི་ཡི་རྟེན་འབྲེལ་ལ་ཆ་མཚོན་ནས་བཤད་ན་ཨ་ནི་ཅིག་ས་རྡོ་རི་བྲག་ལ་སོགས་པ་དེ་ཚོའི་གྲུབ་ཚུལ་དེ་རྟེན་འབྲེལ་ག་རེ་ལ་བརྟེན་ནས་བྱུང་བ་ཡིན་མིན། ནང་གི་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་བརྟེན་ནས་དེ་ནི་ག་འདྲས་བྱུང་བ་ཡིན་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། བཀག་པ་ཡི་བཀག་སྣང་བ་ཡི་སྣང་ལ་ཆོས་ཀྱི་རྒྱལ་པོ་འགྲོ་བ་ཅི་ལ་བྱེད་ཟེར་ཡ་དེ་ལྟ་བུ་དང་། ཨ་ནི་བས་ཀྱི་ནི་བཅས་དང་རང་བཞིན་ཁ་ན་མ་ཐོ་གཅིག་ཡིན་པ་དང་དེ་འདྲས་ཀྱི་ རྟེན་འབྲེལ་མང་པོ་ཅིག་གཟིགས་པ་ལ་བརྟེན་ནས། དེ་ནས་མཐར་འཇིག་རྟེན་གསུམ་གྱི་མགོན་པོ་ད་ཨ་ནི་དགེ་སློང་གི་སྡོམ་པ་བཞེས། དེ་འདྲའི་གི་ད་ཚུལ་ཁྲིམས་ཁྱད་པར་དུ་འཕགས་པ་ཞིག་བྱུང་བ་རེད་བ། དེ་ཡིན་དུས་འཇིག་རྟེན་མགོན་པོ་ལྟ་བུ་ཡིན་པས། མཐར་ཐུག་སྒོམ་དུ་མེད་པའི་རྣལ་འབྱོར་མངོན་དུ་མཛད་ནས་སུ། ད་ཁོང་ཨི་ཆུང་ཕུག་ལ་ཡ་སྒོམ་མེད་ཀྱི་རྟོགས་པ། ད་ཕྱག་རྒྱ་ཆེན་པོའི་ད་ནམ་རྒྱུན་ཅིག་ང་རང་ཚོ་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་གསུང་ཡག་གི་ད་སྒོམ་མེད་དེ་ད་ཅིག་མི་སློབ་པའི་ལམ་གྱི་གནས་སྐབས་ལྟ་བུ་ཅིག་རེད་བ། དེ་འདྲའི་གི་ད་སྒོམ་མེད་ཀྱི་རྟོགས་པ་མངོན་དུ་མཛད་ནས། ཨ་ནི་ཕྱིས་ཐུབ་པའི་བསྟན་པ་ལ་སྐུ་རབ་ཏུ་གཤེགས་ཏེ་ཚུལ་ཁྲིམས་རིན་པོ་ཆེ་ལ་གཅེས་སྤྲས་མཛད་པ་ཡིན་ཟེར། ད་འདི་འཇིག་རྟེན་མགོན་པོ་དཔལ་ལ་མཚོན་ནས་ཅིག་གསུངས་འདུག་བ། ལྔ་སྡེ་བཟང་པོ་ཡེ་ཤེས་ཁོང་དུ་ཆུད་པས་བསྙེན་པར་རྫོགས་པ་ཡང་ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་སོང་བ་ཡིན་ཏེ། ད་ཡུལ་ཝཱ་ར་ཎ་སི་ལ་དགེ་སློང་ལྔ་སྡེ་བཟང་པོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས་ནས། དེ་ནས་ལྔ་སྡེ་བཟང་པོའི་ཐུགས་རྒྱུད་ལ་ཡ་དེ་ནས་དགྲ་བཅོམ་པའི་ཡེ་ཤེས་མངོན་དུ་གྱུར། ཨ་ནི་འདི་མངོན་དུ་གྱུར་ནས་དེ་ནས་དེ་གའི་དེ་ད་ཅིག་ཡེ་ཤེས། ད་དེའི་སྐབས་ལ་ཡ་ཁོང་རྣམ་པ་ལ་ཡེ་ཤེས་ཀྱི་རྟོགས་པ་དེ་ཐུགས་རྒྱུད་ལ་འཁྲུངས་པ་ཡིན་དུས། ཨ་ནི་དེ་ད་བསྙེན་པར་རྫོགས་པ་དེ་ཡེ་ཤེས་ཀྱི་ད་མངོན་དུ་དེ་འདྲའི་གི་ཐོག་ནས་བྱུང་བ་རེད་བ། དེ་ཡིན་དུས་བསླབ་པ་སྔོན་དུ་སོང་བ་ཡིན་ཏེ། དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྗེས་ལ་གོས་སེར་པོ་གྲུ་བཞི་བགོ་བ་དང་སྐྲ་བྲེག་པ་དང་རུང་ཆུ་འདེབས་པ་དང་བྱིན་ལེན་ལ་སོགས་པ་རྣམས་བྱེད་པ་ཡིན་ཟེར། ད་འོ་ཁོང་རྣམ་པ་ཅིག་རྟོགས་པ་སྔོན་ལ་སྐྱེས་ཚར་བའི་རྗེས་ལ་གཞུག་གུ་དེ་གཞི་ནས་ཁོ་རང་ཚོ་དེ་ནས་དགེ་སློང་གི་དེ་ནས་ཆས་དང་རྟགས་དང་ཆ་ལུགས་ལ་སོགས་པ་དེ་གས་དེ་ནི་གནང་བ་རེད་གསུངས་ཡོད་ས་རེད། ཁྱིམ་བདག་གཙོ་བོ་བུ་གྲགས་པས་ཀྱང་། ཁྱིམ་བདག་གཙོ་བོ་ཟེར་མཁན་དེ་བུ་གྲགས་པ་ཟེར་མཁན་ཡོད་པ་འདྲ། དེའི་ཁྱིམ་པའི་ཆ་ལུགས་སུ་འདུག་བཞིན་དུ་དགྲ་བཅོམ་པ་ཐོབ་ནས། ད་དེ་ཁོ་རྟེན་འདྲ་པོ་བྱས་ན་ཁྱིམ་པ་ཡིན་པ་འདྲ། ཡིན་ན་ཡང་ཕྱིས་རབ་ཏུ་བྱུང་ནས་ཚུལ་ཁྲིམས་བསྲུངས་ཏེ། འདུལ་བ་དབྱེན་གྱི་གཞི་ལས། རྒྱན་གྱིས་བརྒྱན་ཞིང་ཐོས་ནས་ཆོས་བརྗོད་ཅིང་། ཚངས་སྤྱོད་ཞི་དུལ་ཡང་དག་སྡོམ་པ་དང་། ད་སྤྱིར་བཏང་གི་དགེ་བསྙེན་ཡིན་དུས་དེ་ནས་ཅིག་རྣ་རྒྱན་དང་མགུལ་རྒྱན་ལ་སོགས་པ་ད་དེ་འདྲའི་མི་རྒྱན་ཆ་བཏགས་ཀྱི་རེད་བ། རྒྱན་གྱིས་བརྒྱན་ཞིང་ཐོས་ནས་ཆོས་བརྗོད་ཅིང་། ཚངས་སྤྱོད་ཞི་དུལ་ཡང་དག་སྡོམ་པ་དང་། ཨ་ནི་ཚངས་པར་སྤྱོད་པ་ཅན་ཞི་དུལ་ཡང་དག་སྡོམ་པ་དང་། འབྱུང་པོ་ཀུན་ལ་འཆེ་བ་སྤངས་པ་སྟེ། དེ་ཉིད་བྲམ་ཟེ། འབྱུང་པོ་ཀུན་ལ་འཆེ་བ་སྤངས་པ་དེ་ད་ཀུན་ལ་ཡང་ཅིག་ད་གནོད་འཚེ་ལ་སོགས་པ་དེ་འདྲའི་སྤངས་པ་དེ་ཡིན་པ་འདྲ། དེ་འདྲའི་སྤངས་པ་དེ་ནི་ཨ་ནི་བྲམ་ཟེ་ཡང་རེད་ལ་དགེ་སློང་ཡང་རེད། དགེ་སྦྱོང་ཡིན་ཞེས་གསུངས་ཏེ། ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བའི་ཚུལ་འདི། དོན་གྱི་གསུང་རབ་ཕལ་ཆེར་ལ་གསལ། དོན་དམིགས་བསལ་དུ་མདོ་ཆེན་པོ་སྒྱུ་འཕྲུལ་དྲ་བ་དང་སྡུད་པ་ལས་ཀྱང་། སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བ་ཤེས་རབ་སྟེ། ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་བཞིན་ནོ་ཞེས་གསུངས་དང་། ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བ་འདི་བྱུང་ན། སྔ་མ་གོ་རིམ་ངེས་པ་ཅན་དུ་འབྱུང་བ་དེ་བས་ཀྱང་། བསྟན་པའི་ཚུལ་ཁྲིམས་རྣམ་པར་དག་པ་དྲི་མ་དང་བྲལ་བ་རྒྱ་ཆེན་པོ། ཟག་པ་མེད་པའི་སྡོམ་པ་འཕགས་པ་དགྱེས་པའི་ཚུལ་ཁྲིམས་ཤིག་འབྱུང་སྟེ། རྒྱུ་མཚན་མངོན་རྟོགས་སྐྱེས་པའི་མིག་དེས། རྒྱུ་འབྲས་རྟེན་འབྲེལ་གྱི་གནད་ཟབ་མོ་མཐོང་བས་དེ་འདྲ་མི་འོང་ག་ཐབས་མེད་པ་ཡིན། མངོན་རྟོགས་དང་མི་ལྡན་པས་བདག་ཆོས་ཤིག་བྱེད་དགོས་པས། ཆོས་བྱེད་པ་ལ་ཉེས་པ་སྤོང་ཞིང་ཡོན་ཏན་སྒྲུབ་པའི་ཚུལ་ཁྲིམས་ཤིག་དགོས། ཚུལ་ཁྲིམས་ཉམས་སུ་ལེན་པ་ལ་རབ་ཏུ་བྱུང་དགོས་སྙམ་པ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་ཡིན། རབ་ཏུ་བྱུང་ནས་ཚུལ་ཁྲིམས་སྲུང་བ་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པས། དེ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་ཞིག་འོང་སྟེ། དེ་ཡང་སྤྱི་བཤད་དང་མཐུན་པ་ཞི་རོལ་བྱས་ནས་བྱེ་བྲག་ཁྱད་པར་གྱི་བཤད་པ་བསྟན་པ་ཡིན་གསུངས། ད་འདི་སྤྱི་བཏང་གི་འདི་གསུངས་འདུག་བ། ཁ་སང་ངས་ཅིག་ཞུས་པ་དང་རེད། དཔེར་ན་ངེས་འབྱུང་ཟེར་མཁན་དེ་ཡང་ངེས་འབྱུང་དེ་ཡང་དེ་ནི་ཤེས་རབ་ཀྱི་གྲོགས་བྱས་པའི་ངེས་འབྱུང་ཅིག་དགོས་ཀྱི་ཡོད་རེད་བ། ངེས་འབྱུང་དེའི་སྐོར། ལམ་དེ་ལ་ཞུགས་ནས་དེ་ནས་ཅིག་འཁོར་བ་ལས་ཐར་ཡག་གི་ཐབས་ལམ་ཅིག་ཡོད་པ་ཅིག་ཤེས་པ་དེ་སྔོན་དུ་ད་ཤེས་རབ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་ང་རང་ཚོ་ད་མི་གཅིག་གིས་ཐོག་མར་བསམ་བློ་བཏང་དུས་ཨེ་ནི་ང་ཆོས་ཅིག་བྱེད་དགོས་འདུག་ཆོས་ཅིག་བྱེད་དགོས་དུས་ཙང་ནས་དེ་ནས་ཚུལ་ཁྲིམས་ཅིག་སྲུང་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་པ་ཡིན་དུས་ད་ང་རབ་ཏུ་བྱུང་དགོས་ཀྱི་འདུག་བསམ་པའི་ད་དེ་འདྲས་ཀྱི་རྒྱུ་མཚན་ཅིག་ཤེས་པ་དེ་ཁོ་རང་གི་ཤེས་རབ་ཅིག་སྔོན་དུ་ཕྱིན་པ་རེད། དེ་ཡིན་དུས་ཙང་ནས་ཨེ་ནི་ཚུལ་ཁྲིམས་སྲུང་ནས་དེ་རྗེས་སུ་དངོས་སུ་ད་རབ་བྱུང་གི་སྡོམ་པ་ཞུས། ཨེ་ནི་ཚུལ་ཁྲིམས་སྲུང་བ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་འདྲ་ཡིན་དུས་དཔེར་ན་སྤྱིར་བཏང་ནས་བཤད་པ་ཡིན་ན་ཤེས་རབ་ཀྱི་བསླབ་པ་དེ་སྔོན་དུ་འགྲོ་ཡག་དེ་ད་ཅིག་ད་སྤྱི་བཤད་དང་ད་གཞི་བཤད་ད་ག་རེ་ཟེར་བ་རེད། བྱེ་བྲག་གི་ཞིབ་པའི་ནང་ནས་སྤྱི་བཤད་དང་མཐུན་པའི་སྒོ་ནས་ཨེ་ནི་བྱེ་བྲག་འཇིག་རྟེན་གསུམ་མགོན་གྱི་ད་ཅིག་དེ་ཞིབ་ཕྲ་དབྱེ་ཞིབ་འདྲ་པོ་ཅིག་གནང་ཡོང་དུས་ཨ་ནི་དེ་འདྲ་ཅིག་རེད་གསུང་གི་ཡོད་ས་རེད། བྱེ་བྲག་ཁྱད་པར་གྱི་བཤད་པ་བསྟན་པ་ཡིན་གསུངས།